དེ་ལྟར་རྒྱལ་པོ་དེའི་དམག་གི་གཏམ་ནི་ཤིན་ཏུ་མང་བར་ཡོད་ན་ཡང་ཟེར། ད་འདི་ཆོས་རྒྱལ་མྱ་ངན་མེད་ཀྱི་དེ་གི་དམག་རྒྱག་ཚུལ་ལ་སོགས་པ་ཟིག་གོ་ད། ད་འདིའི་དེ་གི་ཁ་ཆེ་གི་ཡུལ་ལ་དེ་གི་དམག་རྒྱབ། རྡོ་འཇོག་གི་ཡུལ་ལ་དེ་གི་དམག་རྒྱབ། དེ་ནས་དེ་གི་འཕགས་རྒྱལ་གི་ཡུལ་དུ་དེ་གི་དམག་རྒྱབ་པ་དང་ནི། དེ་ནས་ཆེས་མཐའ་མཇུག་དེ་གི་དེ་ཀ་ལང་གི་དེ་གི་ཡུལ་ལ་དམག་རྒྱབ་ནས་དེ་དག་གི་རྒྱལ་སྲིད་དེ་དག་ཐམས་ཅད་དེ་གི་དེ་བདག་གིར་བྱས། དབང་དུ་བྱས། དེ་མོ་བྱས་ནས། ད་དེའི་དེ་གི་དམག་གི་གཏམ་འདི་དེ་གི་ཞིབ་མོ་ཡོད་ནས་ཚ་གི། དེ་གི་དེ་ལྟར་རྒྱལ་པོ་དེའི་དམག་གི་གཏམ་ནི་ཤིན་ཏུ་མང་བར་ཡོད་ན་ཡང་དགོས་པ་མེད་པའི་ཕྱིར་ཟེར། ད་དགོས་པ་མེད་པ་ཟེར་གྱི་དེ་རབ་ཏུ་བྱུང་བ། འདུལ་བ་ལུང་གི་ནང་ན་རབ་ཏུ་བྱུང་བ་རྣམས་ཀྱིས་དེ་གི་རྒྱལ་པོ་དང་དམག་གི་གཏམ་ལ་སོགས་པ་འདི་ཚོ་དེ་གི་བཤད་དེ་གི་མི་ཉན་གསུངས་འདྲ། ད་དེ་གཙོ་བོ་དེ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཅང་དགོས་པ་མེད་ནི་རེད། དེ་གི་ཟེར། དགོས་པ་མེད་པའི་ཕྱིར་མ་བཤད་དོ། ཞེས་ས་དབང་བཟང་པོ་གསུངས་ལ་ཟེར། ད་འདི་ས་དབང་བཟང་པོ་ཟེར་གྱི་དེ་རྒྱ་གར་གྱི་པཎྜི་ཏ་ཟེར་ནོ་གི། འདིའི་བྱིས་པའི་དེ་གི་འདི་ད་གཏམ་རྒྱུད་ཟིག་ཡོད་ཚུལ། ད་རྒྱ་གར་གྱི་དེ་གི་ལོ་རྒྱུས་བཤད་དོ་ནི། གཙོ་བོ་དེ་གི་ཏཱ་ར་ནཱ་ཐའི་དེའི་ལོ་རྒྱུས་དེ་དེ་གི་རྗེས་སུ་འབྲང་ཡི་བཤད་གོ་གི། དེ་གི་རེད། ས་དབང་བཟང་པོ་གསུངས་ལ་ཟེར། དེ་གི་རྒྱ་གར་བའི་གཏམ་རྣ་བར་བརྒྱུད་པ་འགའ་རེ་ཐོས་མོད་ཟེར། ད་དེ་མ་ཡིན་པའི་ཡིག་ཐོག་ན་ཅང་མེད་ཀྱི། དེ་མོའི་རྣ་བརྒྱུད་ཟེར་གོ་བ། དེ་གི་ད་འདི་ཏཱ་ར་ནཱ་ཐ་འདྲ་ཟེར་ན་རྒྱ་གར་གྱི་པཎྜི་ཏ་མང་བོ་ཟིག་དེ་གི་ད་ཁོང་གི་སློབ་དཔོན་ན་བསྟེན་ནོ་རེད། དེ་དག་གི་ཅིག་རྣ་བརྒྱུད་ཀྱི་སྐད་ཆ་ན་འདྲ་དེ་མོ་ཡོད་ཡོད་ས་གི། ད་ནི་དེ་ཚོ་ཁོང་གི་འདི་ན་བྲིས་མེད་གསུངས་སོང་། དེ་ཡང་མ་བྲིས་སོ་ཟེར། དེའི་ཚེ་བྲམ་ཟེ་ལོག་པར་ལྟ་བ་རྣམས་ཀྱིས་བསྐུལ་ཏེ་ཟེར། ད་འདི་ཆོས་རྒྱལ་མྱ་ངན་མེད་དེ་དང་པོ་དེ་གི་སྡུག་ཤོས་ཡིན་པའི་སྐབས་ཟེར་གོ་བ། དེ་གི་བྲམ་ཟེ་ལོག་ལྟ་ཅན་ཐམས་ཅད་ཀྱིས་བསྐུལ་ནས་སེམས་ཅན་གྱི་ཚེ་སྲོག་གི་དེ་གི་མཆོད་སྦྱིན་བྱེད་རྒྱུ་ད་དེ་བྱས་ཏེ་ཟེར་གྱི་རེད། སྲོག་གི་མཆོད་སྦྱིན་ལ་བརྩོན་པར་བྱེད་ཅིང་ཟེར། ཁྱད་པར་སྦྲུལ་གྱི་རིགས་ཀྱི་དྲང་སྲོང་བ་ལང་རྣ་བ་ཞེས་བྱ་བའི་མི་ཁྲི་ཕྲག་གཅིག་བསད་པའི་མཆོད་སྦྱིན་བྱས་ན། རྒྱལ་སྲིད་ཀྱང་རྒྱས་ཤིང་ཐར་བར་འགྱུར་རོ་ཞེས་བསྟན་པ་ལས་མཆོད་སྦྱིན་གྱི་ཁང་པ་བཙུགས། མི་ཁྲི་ཕྲག་གཅིག་གསོད་པར་ནུས་པ་ཕྱོགས་ཀུན་ཏུ་བཙལ་ཡང་རེ་ཞིག་མ་རྙེད་ཟེར། ད་མྱི་བསད་ནི་ཤན་པ་ལག་དམར་འདྲ་བོ་དེ་ཐོག་དང་པོ་ཟ་མ་རྙེད། མཐར་ཏི་ར་ཧ་ཏ་ནས་གདོལ་པའི་རིགས་ཤིག་རྙེད་དེ། གང་གསོད་པར་འོས་པ་ཐམས་ཅད་ཁང་པ་དེར་གཏོང་ལ། ཁྲི་ཕྲག་གཅིག་མ་ལོངས་ཀྱི་བར་དུ་དེར་བྱུང་ཚུལ་སོད་ཅིག་ཅེས། ད་ལྟ་རྒྱལ་པོ་རང་གི་བཀའ་བཞག་པ་དེ་ཁང་བ་ཟིག་དེ་མོའི་མི་བསད་ནོ་གི་ཁང་བ་ཟིག་བཙུགས་ནས། འདི་ཁང་པ་དེའི་ནང་ཡོང་ཡོང་འོ་དེ་དག་ཐམས་ཅད་པོ་བསད་དགོས་ཟེར། ད་རྒྱལ་པོའི་བཀའ་ཁྲིམས་དེ་དེ་མོ་ཟིག་བཞག་བཞག་རེད། འདི་ཆི་ཟིག་གི་ཆེད་དུ་ཡིན་ཟེར་ན། དཀའ་ཐུབ་བཟློག་མ་མཆོད་པའི་དམ་བཅའ་ཟེར། དཀའ་ཐུབ་བཟློག་མ་ཟེར་ན་ལྷ་མོ་ཨུ་མ་དེ་ཝ་ར། ལྷ་མོ་ཨུ་མ་དེ་ཝའི་ལྷ་ཆེན་དབང་ཕྱུག་ཆེན་པོ་དཀའ་ཐུབ་ལ་བཞུགས་ཡོད་ནོ་དེ་དེ་གི་དཀའ་ཐུབ་ལས་བཟློག་པར་མཛད་ཅིག་རེད། དེ་གི་ད་འདི་ཨུ་མའི་མཚན་གི་རྣམ་གྲངས་ཟིག་དཀའ་ཐུབ་བཟློག་མ་ཟེར། དཀའ་ཐུབ་བཟློག་མ་མཆོད་པའི་དམ་བཅའོ་ཞེས་རྒྱལ་པོ་ཉིད་ཀྱིས་ཁས་བླངས་ཏེ་ཟེར། ད་འདི་མྱ་ངན་མེད་རང་གི་དེ་ཁས་བླངས་ཡིན་ནི་དེ་དེ་མོ་གི་མཆོད་སྦྱིན་ཟིག་བྱེད་ཀྱི་བྱས་བཞག་རེད། ཚུལ་དེས་མི་1000འམ་2000ཙམ་བསད་པ་ན། གསོད་པ་པོ་དེ་གྲོང་ཁྱེར་གྱི་ཕྱི་རོལ་དུ་རྒྱུ་བ་ལ། དགེ་སློང་ཞིག་གིས་དེའི་སྤྱོད་པ་ལོག་ཏུ་རེ་ནས་སྲོག་གཅོད་པའི་ཉེས་དམིགས། ད་འདི་ཕྱི་སོ་ནི་འགྲོ་བ་དེ་བསད་ཆོག་གོ་ནི་མ་རེད། གང་ལྟར་དེ་གི་ད་བསད་དགོས་ཀྱི་ཆ་ག་ཡིན་ན་ད་ལྟ་གོང་ན་བཤད་ད་ན་བཟུང་ཡིན་ནི་ཁང་བ་དེའི་ནང་ང་བཏང་ཡོང་བ་རེད། དེ་མ་ཡིན་པའི་མྱི་གཞན་པ་ཟིག་ཅང་ས་རྒྱུས་ལམ་རྒྱུས་ནོར་རུ་དེའི་ཁང་པ་དེའི་ནང་ང་ཐོན་ཡོང་ན་དེ་གི་བསད་དགོས་ཀྱི་ད་ཁྲིམས་དེ་མོ་འདྲ་བྱས་ཡོད་རེད། ནི་ཉིན་ཟིག་དེ་གི་འདི་ཤན་པ་སྲོག་གཅོད་ཀྱི་གཤེད་མ་ཅན་པོ་དེ་ཕྱི་རོལ་ར་འགྱོ་བ་དེ་དགེ་སློང་ཟིག་གི་དེ་གི་ད་འདི་ཉེས་དམིགས་དེ་ལས་ལྡོག་དགོས་གི་བསམ་མ། དམྱལ་བའི་དེ་གི་སྡུག་བསྔལ་ཆེ་ལ། ད་དམྱལ་བ་ལ་དེ་གི་བཙོ་བསྲེག་གི་སྡུག་བསྔལ་ལ་སོགས་ལྕགས་གཏུབ་ཚ་གྲང་གི་སྡུག་བསྔལ་མང་བོ་ཡོད་ད་དེ་སོགས་བཤད་ནི་རེད། དེ་གི་དམྱལ་བའི་གཏམ་སྣ་ཚོགས་པ་དག་བཤད་པས་དགེ་བའི་རྩ་བ་ནི་ཟད་པར་མ་ནུས་པར། ཟད་པར་ད་ཆི་ག་ནུས་ད་ནི་ད་རུང་དེ་ལས་ལྡོག་ཕྱོགས་གི་བསམ་བློ་སྐྱེ་བཞག་རེད་ཟེར་རེད། དེ་གི་གཤེད་མ་དེས་བསམ་པ། སྔར་ནི་མི་རྣམས་མགོ་བཅད་དེ། སྔན་ཆད་ཁོས་མི་ཚང་མ་མགོ་བཅད་དེ་བསད་ནས་ད་ནི་ད་འདི་དགེ་སློང་གི་དེ་རིང་འདི་མོའི་སྐད་ཆ་མང་བོ་བཤད་ཅག་དང་དམྱལ་བའི་སྡུག་བསྔལ་ཆ་ག་དེར་གིས་བསད་དགོས་བསམ་ནི་རེད་ཟེར་དུས། ད་ནི་དགེ་སློང་འདིས་ད་ནི་ཐོས་པ་དེ་འདྲ་བ་ཁོ་ནར་ཟེར། སྲེག་པ་དང་གཏུབ་པ་དང་པགས་པ་བཤུ་བ་ལ་སོགས་པ་སྣ་ཚོགས་པས་བསད་དུ་རུང་ངོ་སྙམ་སྟེ་དེ་ལྟ་བུའི་མང་དུ་བསད་ནས་ཟེར་དུས། ད་དེའི་དགེ་སློང་གི་དམྱལ་བའི་སྡུག་བསྔལ་བཤད་པ་ལྟར་དུ་ནི་དེ་ལྟར་གྱིས་བསད་རེད་ཟེར། བསད་ནས་མཆོད་སྦྱིན་གྱི་ཁང་པ་དེར་མི་5000ཙམ་བསད་དོ་གསུངས་སོ། དེའི་ཚེ་སྔར་གྱི་མིང་། ད་དེའི་ཚེ་སྔར་གྱི་མིང་བསྒྱུར་ཟེར་རྒྱུ་དེ་དེ་འདི་ཨ་ཤོ་ཀ་ཟེར་རྒྱུ་དེ། ཨ་ཤོ་ཀའི་མིང་བསྒྱུར་ནི། ཨ་ཤོ་ཀ་ད་ཅང་བསྒྱུར་ནི་མ་རེད། ད་ནི་སྔོན་ཆད་དེ་གི་ཀ་མ་ཨ་ཤོ་ཀ་ཟེར། འདོད་པའི་མྱ་ངན་མེད་ཟེར། ད་འདི་སྐབས་ན་དེ་གི་ཙནྡྲ་ལ་ཨ་ཤོ་ཀ་ཟེར། དེ་གི་ད་གཏུམ་པོ་ཞེས་པའི་དོན་རེད་ཟེར། ཨ་ཤོ་ཀ་ཞེས་གཏུམ་པོ་མྱ་ངན་མེད་དུ་གྲགས་སོ་ཟེར། དེའི་སྐབས་དགྲ་བཅོམ་པ་གྲགས་པའི་སློབ་མ་དགེ་ཚུལ་མང་དུ་ཐོས་པ་དང་། འདི་ན་དེ་ཟེར་བ་དེ་གྲགས་པའི་སློབ་མ་དང་། ད་འདི་གྲགས་པའི་སློབ་མ་མ་འདི་གཉིས་ཀྱི་བར་ལོ་མང་ཟིག་ཏུ་ཁྱད་དུ་དོ། སྤྱིར་གི་འདི་ཡི་དེ་གི་ཆོས་རྒྱལ་མྱ་ངན་མེད་དེ་གི་ད་དམ་པའི་ཆོས་དེ་གི་གོ་ཅོག་ནི་ངོ་མ་བོ་ཅན་པོ་དེ་ཁ་སང་ཁུར་གི་དེ་གི་དེ་ཕུ་བོ་དེ་བསད་བཅག་ནི། སུ་སམ་ཟེར་གི་དེ་གྲོང་ཁྱེར་གི་ཕྱི་ལོགས་གི་སྒོ་ཁ་གི་བསད་བཅག་ནི། དེ་དེ་གི་ད་དེ་ཆུང་མ་གི་དེ་སྐབས་ན་དེ་གི་སྤྲེའུའི་ལྟོ་ན་ཡོད་དེ། ལྟོ་ན་ཡོད་དེ་བྲོས་སོང་ནི། དེ་ནས་དེ་གི་ཕྱིས་སུ་ཤིང་ནགས་ཁྲོད་དེའི་འགྲམ་ཟིག་ག་དེ་གི་ཁྱི་གུ་ཟིག་སྐྱེས་དུས། དེ་དེ་ཁྱི་གུ་དེ་དེ་གི་ད་བསམ་གྱིས་མི་ཁྱབ་པའི་དེ་མོ་དེ་གི་རིགས་སད་པ་ཟིག་གོ། ད་དེ་གི་གྲུབ་པ་ཐ་མལ་པའི་དེ་གི་སྐྱེས་བུ་ད་དེ་མོ་ཟིག་ཡིན་ཀྱང་། དེའི་ཕྱིས་སུ་དེ་གི་ད་འདི་རབ་ཏུ་བྱུང་དགྲ་བཅོམ་ཐོབ་སྟེ་དེར་གི་སོང་ནི་རེད། དེ་གི་འདི་ཆོས་རྒྱལ་མྱ་ངན་མེད་དུ་ཐོག་དང་པོ་དམ་པའི་ཆོས་འགོད་ནི་ཅན་པོ་དེ་དེ་ཡིན་ནི་རེད། དེ་གཅིག་རེད། དེ་ནས་ཕྱིས་སུ་དེ་གི་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་ངོ་མ་ཅན་པོ་དེ་དེ་གི་ད་གནས་བརྟན་ཆེན་པོ་དེ་གི་ད་མོའུ་ག་ལི་པུ་ཏྲ་ཏི་ཡ་ཟེར་རྒྱུ་ད་དེ་ཡིན་ཟེར་ཁྱོང་དེ་བཤད་དོ་ཁ། དེ་གི་དེ་ཅན་པོ་དེ་གི་ཕལ་ཆེར་ཚ་དེ་ཁོང་གི་དེ་གི་དབུ་བླ་བྱས་ད་དེ་ནི་བཀའ་བསྡུ་དེ་གི་འདི་གསུམ་པ་བྱེད་པའི་སྐབས་བ་ཡང་དེ་གི་ད་དེའི་དེ་གི་ད་བཀའ་འདྲ་བོ་བཏང་ཁྱེར་རུང་བཀའ་བསྡུ་གསུམ་པ་བྱས་ནོ་དེ་དེ་རེད། ཨ་གི་ཅིག་གི་བོད་གི་དེ་གི་ལོ་རྒྱུས་མང་ཆེ་བ་ཟིག་གི་ནང་ན་མྱ་ངན་མེད་དང་བཀའ་བསྡུ་གཉིས་པ་གཉིས་ཀ་བཞག་ར་ནི་དེ་དེ་གི་དགྲ་བཅོམ་པ་གྲགས་པ་བཞག་ར་དེ་གི་བཤད་ཆགས་དེ། ད་དེ་ཆ་གོང་ན་དེ་གི་སོང་ཐ་དེ་ནི་ཕྱིར་གི་བཀའ་བསྡུ་གཉིས་པ་དེ་གྲགས་པ་ལ་སོགས་དགྲ་བཅོམ་བདུན་གྱིས་བྱས་ཟེར་དེ་གི་ཨང་ལ་ལོ་ཆེན་གི་གསུང་བ་ལྟར་དེ་དེ་འདི་དེ་གི་དེ་གྲགས་པ་ལ་སོགས་པའི་དེ་གི་དགྲ་བཅོམ་700་གི་དེ་གི་བྱས་ནི་རེད། ད་ནི་དེ་དེ་གི་དེ་བསྡུ་བ་པོའི་ཡོན་བདག་དེ་ཆོས་རྒྱལ་མྱ་ངན་མེད་ད་བཞག་ར་ནི་ཀ་ལ་ཨ་ཤོ་ཀ་དེ་གི་མ་བཞག་ར། དེ་གི་ད་འདི་འདི་གཉིས་པ་རེད་ཟེར། བཀའ་བསྡུ་གཉིས་པ་རེད་ཟེར། དེའི་སྐབས་ན་དེ་གི་ཡངས་པ་ཅན་གི་དགེ་འདུན་པ་ཚོ་ཐམས་ཅད་ད་ཅུང་ཟད་ཅིག་དེ་གི་འཁྲུག་ལོང་ད་རུང་བ་མ་ཡིན་པའི་གཞི་བཅུ་ཟེར་ཅིག་ཧུ་ལུ་ཧུ་ལུ་ཡི་རང་དང་རྗེས་སུ་བསྔགས་དང་དེ་གི་ཚ་དང་ནི་ལམ་དང་ནི་སོར་མོ་དཀྲུག་དང་རུང་བ་དང་དེ་གི་སྡང་བ་གསེར་དངུལ་ལྷུང་བཟེད་འདི་ཀྱང་བཅུ་ཐམ་པ་དེ་བྱ་རྒྱུ་ཡོད་ཁྲིམས་ན། ད་དེ་གི་ཐམས་ཅད་པོ་ཡིན་རྒྱུ་འདུལ་བ་ལུང་གི་ནང་ན་དེ་གི་བཅས་པ་མཛད་དེ་བཞག་ནི་མི་ཉན་གྱི་ཏག་ཏག་དེ་གི་ཡིན་རེད། ད་ནི་འདི་ཡངས་པ་ཅན་གི་དགེ་སློང་ཆེ་གིས་དེ་ཡིན་རྒྱུ་ཧ་ར་འདྲེ་རེད་ཟེར་གོ། ད་དེ་གི་དེ་དཔེར་ན་འདི་རུང་བ་དང་རུང་བ་མ་ཡིན་པའི་ལས་ཡ་མ་མཐུན་དུས་སྔགས་ཚིག་ཟིག་དེ་གི་བརྗོད་དེ་ཧུ་ལུ་ཧུ་ལུ་ཡང་བརྫིས་ཏེ་ཨུ་ལུ་ཨུ་ལུ་ཡང་བརྫིས་ཏེ། གང་ལྟར་ཡང་དེའི་སྔགས་དེ་བརྗོད་ཅག་ཟིག་གི་དེ་གི་དེའི་ཉེས་པ་དེ་མི་འབྱུང་བརྫིས་བཞག་རེད། དེའི་ཉེས་པ་དེ་དེ་གི་འབྱུང་རྒྱུ་ནོ་དྲུག་སྡེ་སྔོན་ཆད་དེ་གི་སངས་རྒྱས་ཀྱི་བཅས་པ་མཛད་དོ་ནི་འདུལ་བའི་ནང་ན་དེ་ཡིན་རེད། ད་ནི་ཡིན་ནའང་དེ་གི་ཡངས་པ་ཅན་གི་དགེ་སློང་ཆེ་གི་ང་རྒྱལ་རེད་ཟེར་གོ་ན། ད་སག་གཅིག་ཨ་ཅང་མ་བྲིས་ཡ་དེ་མོ་གཟི་ལམ་གི་གྲོགས་གི་དེ་མོ་བྱས་བཞག་ནི་འདྲ་འདྲ། དེ་ནས་དཔེར་ན་རུང་བ་མ་ཡིན་པའི་ཟ་མ་ཆེ་གི་ནང་ཚྭ་ལྟ་བུ་ཟོས་བཞག་ན་དེ་གི་རུང་བའི་དངོས་པོ་འགྱུར་འགྱོ་རེད་ཟེར་རྒྱུ་འདྲ་འདྲ། ཡང་རུང་བ་མ་ཡིན་པའི་དངོས་པོ་ཆེ་ག་སོར་མོ་གི་དེ་གི་སོར་མོ་གཉིས་གི་ཞིག་དཀྲུག་གི་ནི་དེ་གི་ཟོས་བཞག་ན་སྐྱོན་ནི་མ་རེད་ཟེར་རྒྱུ་འདྲ་འདྲ། ཡང་མིན་ན་ལམ་དེ་གི་དེ་རྒྱང་གྲགས་ཕྱེད་དམ་རྒྱང་གྲགས་གཅིག་གི་ལམ་མ་སོང་ནས་ན་རུང་བ་མ་ཡིན་པའི་དེ་གི་ཟས་དང་ནི་ཁྱད་པར་དེ་གི་ཅིག་གི་དེ་གི་འདི་གཉིས་ཟ་བ་ཟེར་རྒྱུ་ཟོ། ད་འདི་གཉིས་ཟ་བའི་ལྟུང་བྱེད་དེ་དེ་གི་འབྱུང་ནི་མ་རེད་ཟེར། དེ་ལམ་པ་བ་ཡིན་པའི་རྒྱུ་ལམ་ན་འགྲོ་གི་ཡོད་པའི་རྒྱུ་མཚན་གི་རེད་ཟེར་ཀྱང་དེ་མོ་འདྲ་འདྲ། དེ་ནས་དེ་གི་འདི་རུང་དང་ཟེར་ཀྱང་འདུལ་བ་ལུང་གཞིའི་བར་སྡོམ་གི་ནང་ན་དེ་གི་འདི་ལུང་གཞིའི་བར་སྡོམ་གི་སྡོམ་ཚིག་ནང་ན་ཡོད་རེད། ད་དེ་ཚིག་ཇི་མ་ཇི་བཞིན་ལོག་སོང་མ་ད་ད་ནི་དེ་རེད། ཧུ་ལུ་ཧུ་ལུ། ཧུ་ལུ་ཧུ་ལུ་རྗེས་སུ་ཡི་རང་དང་ཟེར། ད་དེ་གི་ནི་དེ་གི་རྗེས་སུ་སྤྱོད་དང་ཀུན་བརྟགས་དང་། ད་དེ་མོ་ཟིག་གི་དེ་གི་བཅུ་ཐམ་པ་བོ་དེ་དེའི་ལུང་གཞིའི་བར་སྡོམ་གི་ནང་ན་ཡོད་རེད། དེའི་དེ་གི་བྱུང་བ་ཆ་ག་རིམ་པ་བཞིན་དུ་གླེང་གཞི་དེ་གི་ཡོད་དེ་རེད། དེ་ཚོ་དེ་གི་སངས་རྒྱས་ཀྱི་བཅས་པ་མཛད་ནི་རེད། ད་ནི་ཡངས་པ་ཅན་གི་དགེ་སློང་ཞིག་གིས་དེ་བཅས་པ་དེ་སྐྱོན་ནི་མ་རེད། དེ་གི་གནང་ཡོད་ནི་རེད། དེ་ད་དེར་གི་དེ་བཤད་ཆོག་རེད། དགེ་སློང་དཔེར་ན་དགེ་སློང་ནད་པ་ཟིག་ཡིན་གྱི་དབང་དུ་བྱས་ན་དེ་གི་ཆང་བྱིན་ན་ཆང་འཐུང་ཉན་ནི་མ་རེད། དགེ་སློང་ནད་པ་གི་ཆང་དེ་གི་ཅིག་ཁ་ནང་ང་བཟུང་ཡིན་ནི་དེ་གི་ཅིག་ད་སོ་ན་འདི་མི་བྱ་མི་ན་སྐྱ་ད་ཁ་ནང་གི་བཟུང་ནས་ཕྱིར་དེ་གི་ཕོ་བཞག་ན་སྐྱོན་ནི་མ་རེད། ད་ནི་འདི་ཡངས་པ་ཅན་གི་དགེ་སློང་ཅིག་གིས་བརྫིས་ན་རྦ་གི་གི་ནང་གི་ར་ཆང་དེ་གི་དེ་སྤྲུལ་པ་པདྨའི་འཇིམ་འཇིབ་ཡིག་ད་དེ་ད་མོ་ཡི་འཇིབ་ཡ་ར་ནས་བཞག་ན་སྐྱོན་ནི་མ་རེད་བརྫིས་ཏེ་དེ་གི། དེང་སང་གི་ཚིག་ཇ་སོང་ཐོང་ཐོང་། འོ་ད་དེར་གི་དེ་གི་འཐུང་བཞག་ན་དེ་གི་ཆང་གི་ཉེས་པ་ཡང་དེ་གི་རུང་ཆང་གི་དེ་གི་ད་ལྟ་ཆང་འཐུང་བ་ལའང་དེ་གི་རུང་ནི་རེད། རུང་བ་མ་ཡིན་པ་དེ་ན་དེ་ཟེར་ན་དེ་གི་རུང་ནི་རེད་ཟེར། རུང་བ་མ་ཡིན་པ་ཟེར་དེ་ཁུར་ཆུ་དེ་གི་ཧ་ར་དེ་ཆི་ཟིག་གི་བཅས་པ་གསར་བ་འདྲ་བོ་མཛད་དེ་དེ་མོ་བྱས་བཞག་ནི་འདྲ་འདྲ། དེ་ནས་དེ་གི་ཡང་འདི་དེ་གི་གསེར་དངུལ་གི་ལྷུང་བཟེད་ཕྱི་ནང་ན་འོ་ནི་མ་ར་ནང་འོ་ནི་མ་རེད། ད་ནི་གསེར་དངུལ་གི་དེ་གི་ལྷུང་བཟེད་ཡག་པོ་ལས་ཡིན་ནི། དེ་ནས་དེ་དེ་གི་ཤིང་གི་ཁྲི་གི་ཆུང་ཆུང་ལས་དེའི་སྟེང་ང་དེ་གི་དེ་སྟན་འདྲ་འདྲ་ད་དེ་གདན་པ་འདྲ་རིས་འདྲ་བཏང་ཡིན་ནི། དེ་མགོ་ཐོག་ག་ཁྱེར་ལ་ཁ་གི་མར་ག་མགོ་ཐོག་ག་ཁྱེར་འདི་ནི་བདེ་བར་གཤེགས་པའི་ལྷུང་བཟེད་དོ་ཟེར། དེ་གི་རིན་པོ་ཆེ་ལས་གྲུབ་པའོ་ཟེར། འདིའི་ནང་ང་དེ་གི་སུས་དེ་གི་དད་པའི་མཉེས་པ་ཕུལ་ན་དེ་གི་ཆོག་ནི་རེད་ཟེར། དེ་གི་མགོ་ཐོག་ག་ཁྱེར་ནི་དེ་དེ་གི་ན་ཆོག་ཟེར། དེ་གསེར་དངུལ་གི་ལྷུང་བཟེད་ད་ཆང་ཆོག་ཟེར་ནི་འདྲ་འདྲ། ད་དེ་བྱས་ན་གསེར་དངུལ་གི་ལྷུང་བཟེད་དེ་གི་ཆང་དུ་མི་རུང་ནི་རེད། ད་དེ་ནས་དཔེ་བཞག་ན་དེ་གི་དེ་གི་ཅིག་སྡང་བ་གི་དེ་གི་ལྟུང་བྱེད་གི་སྐབས་ན། སྡང་བ་དེ་གི་དེ་རྙིང་བ་བོ་ཧར་ཐད་དུ་ནི་དེ་གི་གསར་བ་བརྗེ་དགོས་དུས་དེ་གསར་བ་དེའི་སྟེང་ངེས་པར་དུ་དེ་གི་རྙིང་བ་བོའི་སྟེང་གི་བདེ་བར་གཤེགས་པའི་མཐོ་ཀུན་གྱི་བློན་པོ་བློན་པོ་དེ་ནི་འོ་དེ་དགོས་ནི་མ་རེད་ཟེར་ནི་འདྲ་འདྲ། ད་དེ་མོ་ཟིག་གི་རུང་བ་མ་ཡིན་པའི་གཞི་བཅུ་བསྒྲགས་ནི་དེ་གི་དགེ་འདུན་པ་དེ་གི་དེ་ཡངས་པ་ཅན་གི་དགེ་སློང་ཆ་ག་ནང་འཁྲུག་ཡིན་ནི་དེ་གི་མི་མཐུན་པ་བྱུང་ཞིག་ད་དེར་བྱུང་བཞག་ནི་དེ་དེའི་ཆེད་དུ་དེ་གི་ད་དགྲ་བཅོམ་པ་གྲགས་པ་ལ་སོགས་པའི་དེ་གི་འདི་ཡིན་ནི་དེའི་སྐབས་ན་དེ་གི་མཐུན་པའི་གསོ་སྦྱོང་དང་བཀྲ་ཤིས་པའི་གསོ་སྦྱོང་དེ་དེའི་ཉི་མ་དེ་དེ་གི་དེར་མཛད་ནི་ཡིན་ཟེར་ཏེ་དེ་གི་དེའི་བཀའ་བསྡུ་གཉིས་པ་བཤད་ཀྱི་འདུག་བཤད་ཀྱི་གི་དུས་ཚོད་དེ་ཡང་ནི་དོན་གི་ཡིན་རྒྱུ་ཕྱི་ལོ་སྔོན་གྱི་ལོ་དེ་གི་ད་257་གི་ལོ་ད་དེ་མོ་ཟིག་ཡིན་ནི་རེད། འདི་ཆོས་རྒྱལ་མྱ་ངན་མེད་ཀྱི་དེ་གི་སྐུ་དུས་དེ་ཡིན་གོ། ད་དེའི་སྐབས་ཟིག་ག་དེ་གི་བྱས་ནི་རེད། བཀའ་བསྡུ་དེ་གི་འོ་རེད། ད་ལྟ་ཞིག་བཀའ་བསྡུ་གཉིས་པ་ཟེར་བ། བཀའ་བསྡུ་གཉིས་པ་ཡིན་ན་ད་གོང་ན་བཤད་ཚར་ཏེ། སངས་རྒྱས་མྱ་ངན་ལས་འདས་ནས་ལོ་110འམ་ཡང་མིན་ན་104འམ། དེ་མོ་ཟིག་གང་རུང་ཟིག་ག་དེ་གི་བྱུང་བཞག་རེད། དེ་སྔོན་ཆད་བཤད་ཚར་ཏེ། དེའི་དེ་གི་བྱུང་བ་དེ་དེ་མོ་ཟིག་རེད། ད་འདི་བཀའ་བསྡུ་གསུམ་པ་ཆེན་པོ་དེ་དེ་གི་དགྲ་བཅོམ་པ་གྲགས་པ་དང་ཅང་འབྲེལ་གོ་ནི་མ་རེད། ད་ནི་འདི་ཚོ་དེ་གི་དགྲ་བཅོམ་པ་གྲགས་པ་བཞག་རེད། ད་དེ་གི་དེ་གི་བཤད་ཅག་ནི་རེད། དགྲ་བཅོམ་པ་གྲགས་པའི་སློབ་མ་དགེ་ཚུལ་མང་དུ་ཐོས་པ་ཟེར། སྦྱོར་ལམ་གྱི་རྟོགས་པ་ལ་གནས་པ་ཞིག་ལམ་གྱིས་མ་ཤེས། དེ་འཁང་བ་དེ་ནང་བ་བཙོང་འགྲོ་རྒྱུ་རེད། དེའི་དོན་མཆོད་སྦྱིན་ནས་བརྩམས། ལམ་གྱིས་མ་ཤེས་པར་མཆོད་སྦྱིན་ཁང་པའི་ནང་དུ་སླེབས་འོ། གཤེད་མས་རལ་གྲི་གདགས་པར་བརྩམས་པ་ན་རྒྱུ་མཚན་དྲིས་སོ། ཆི་ཟིག་མ་ཉན་ལེ། དེས་ཀྱང་སྔར་གྱི་གཏམ་བཤད་པས། འོ་ན་ཞག་བདུན་ནས། ད་ཁོ་དེ་ན་ཞག་མ་བདུན་ན་དེ་གི་སོད་དེ་ཟིག་དེའི་བར་དུ་ཁོ་ཡང་གཞན་དུ་མི་འགྲོ་ཡོད། མཆོད་སྦྱིན་གྱི་ཁང་པ་འདི་ཉིད་དུ་འདུག་པར་བྱའོ་ཞེས་སྨྲས་པས། གཤེད་མས་ཀྱང་དེ་ལྟར་རུང་ཟེར། དེས་ཀྱང་མཆོད་སྦྱིན་གྱི་གནས་དེ་ཉིད་དུ་ཤ་ཁྲག་རུས་པ་ནང་ཁྲོལ་རྣམས་ཀྱིས་ཡོངས་སུ་གང་བ་དེ་ཉིད་མཐོང་བའི་རྐྱེན་གྱིས། མི་རྟག་པ་ལ་སོགས་པ་དང་། མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་ནི་དེ་གི་འགོག་བཞི་གྱ་ནོམ་ངེས་པར་འབྱུང་བ་ལམ་རིགས་པ་སྒྲུབ་པ་ངེས་འབྱིན། འོ་ད་དེ་བདེན་བཞིའི་རྣམ་པ་16་པོ་ཆེ་ག་རིམ་པས་རིམ་པ་བཞིན་དུ་སྒོམ་ནི་དེ་གི་ད་འདི་བདེན་དོན་རྣམ་པ་16་མངོན་དུ་གྱུར་ནི་དེ་གི་རྒྱུན་ཞུགས་ཐོབ་སོང་དུ་ཟེར་གྱི། ད་རྣམ་པ་16་མངོན་དུ་བྱས། ཞག་བདུན་གྱི་སྔོན་དུ་དེའི་རྗེས་ཀྱི་དེ་གི་དགྲ་བཅོམ་ཡང་ཐོབ་སོང་དུ་ཟེར། དེ་གི་ཞག་བདུན་གྱི་སྔོན་དུ་ད་དང་པོ་དེ་ར་དེ་མཐོང་བའི་རྐྱེན་གྱིས་དེ་གི་མི་རྟག་པ་ལ་སོགས་པ་བདེན་བཞིའི་རྣམ་པ་16་མངོན་དུ་བྱས་ཡིན་ནི་རྒྱུན་ཞུགས་ཐོབ། དེའི་ཞག་མ་དེ་གི་བདུན་བྱུང་ཁ་མ་ལོངས་པའི་སྔོན་ན་དགྲ་བཅོམ་པ་ཡང་ཐོབ་སོང་རེད། རྫུ་འཕྲུལ་ཡང་གྲུབ་བོ། དེ་མྱིག་གི་ཆ་ལས་རྣམ་པར་གྲོལ་བ་དེ་ཡིན་ཚ་ག་ཤེས་རབ་ཀྱི་ཆ་ལས་རྣམ་པར་གྲོལ་བ་དང་སྙོམས་འཇུག་གི་ཆ་ལས་རྣམ་པར་གྲོལ་བ་གཉིས་ཀ་ཡིན་ནི་རེད་ཟེར། དེ་རྫུ་འཕྲུལ་ཡང་གྲུབ་བོ། ཞག་བདུན་སོང་བའི་ཉིན་པར་ཆ་ལུགས་འདི་ལྟ་བུ་ཟེར། ད་རབ་ཏུ་བྱུང་བའི་ཆ་ལུགས་བྱ་ཟེར། ད་སྔ་དེ་གཤེད་མ་དེ་བསད་མ་མྱོང་ཟེར། དེ་ཆ་ལུགས་འདི་ལྟ་བུར་སྔོན་ཆད་ཁང་པ་འདིར་མ་བྱུང་བས་སྔར་མ་བྱས་པའི་གསོད་ལུགས་བྱའོ་ཞེས་ཟངས་ཆེན་པོ་ཏིལ་མར་གྱིས་བཀང་བའི་ནང་དུ་ཟེར། ཟངས་ཟིག་གི་ནང་མར་ནག་བླུགས་རེད། དེ་གི་དགེ་ཚུལ་བཅུག་ནས་མེ་བཏང་སྟེ། སྐྲག་པས་ཉིན་མཚན་དུ་མེ་འབར་བར་གྱུར་ཀྱང་དེའི་ལུས་ལ་ཅུང་ཟད་ཀྱང་། ད་དེ་གི་དགྲ་བཅོམ་པ་རྣམས་མ་དེ་གི་འདི་རྫུ་འཕྲུལ་ཡོད་དྲན་མི་ལུས་ཡ་མ་གནོད་ནི་རེད། དེ་གནོད་པར་མ་གྱུར་ནས་རྒྱལ་པོ་ལ་སྦྲན་པས་ཟེར། ད་རྒྱལ་པོ་ལ་དེའི་སྐད་དེ་ཡར་བཤད་ཆ་ཟེར། དེ་སྦྲན་པས་རྒྱལ་པོ་ཡ་མཚན་སྐྱེས་ཏེ། དེ་ལྟ་བུའི་མཆོད་སྦྱིན་ཁང་པར་འོངས་སོ། དེ་ལྟ་བུའི་ཕྱིར་མཆོད་སྦྱིན་ཁང་པར་འོངས་སོ་ཟེར། དེར་གཤེད་མ་དེས་རྒྱལ་པོ་ད་ལྟ་མཆོད་སྦྱིན་གྱི་ཁང་པའི་ནང་ཐོན་ཆགས། ཐོན་ཆགས་དེ་གཤེད་མས་རལ་གྲི་བཟུང་རྒྱལ་པོའི་སྟེང་རྒྱུགས་ཤིང་། རྒྱུགས་ནས་བྱུང་བ་རྒྱལ་པོ་ཁྱོད་ཆི་ལ་ཁོའི་སྟེང་གྲི་བཟུང་རྒྱུགས་འདྲི་ཟེར་རྒྱུ་མཚན་དྲིས་པས། དོ་རྒྱལ་པོ་ཁྱེད་ཚང་གི་བཀའ་བཞག་འདིའི་ནང་ཡོང་ཡོང་དུ་བསད་ཆོག་གོ་ཟེར། དེ་ལྟ་ཟེར་དུ་འདི་ནི་རྒྱལ་པོ་ཉིད་ཀྱིས་དམ་བཅས་པའི་ཚིག་སྟེ། མི་ཁྲི་ཕྲག་གཅིག་ཏུ་མ་ལོངས་ཀྱི་བར་དུ་ཁང་པ་འདིར་སུ་བྱུང་བ་དེ་ཐམས་ཅད་གསད་པར་བྱའོ་ཟེར། དེ་དུས་རྒྱལ་པོ་ཡང་རིག་པ་ཅན་ཟིག་ཡིན་ཟིག་རེད། རྒྱལ་པོས་སྨྲས་པ་ཟེར། འོ་ན་ངའི་སྔ་རོལ་དུ་ཁྱོད་ཉིད་འདིར་འོང་བའི་ཕྱིར། འོང་བའི་ཕྱིར། འོང་བའི་ཕྱིར་སྔར་བསད་དོ། དེ་དུས་ཁྱོད་སྔོན་ལ་བསད་དོ། གསད་པར་བྱའོ་ཟེར་ཏེ་རྒྱལ་པོས་སྨྲས་པ་ཟེར། འོ་ན་ངས་དེ་བསད་དོ་ཞེས་དེ་གཉིས་འཐབ་པར་གྱུར་པ་ན་དགེ་ཚུལ་དེས་དེ་གི་ད་རྫུ་འཕྲུལ་ཡ་མ་ཟུང་ཟེར་རྒྱུ་དེ་གི་བསྟན་ནི་རེད། དེ་གི་ཆར་འབབ་པ་དང་གློག་འགྱུ་བ་དང་ནམ་མཁའ་ལ་འགྲོ་བ་ལ་སོགས་པའི་ཆོ་འཕྲུལ་བསྟན་པས་རྒྱལ་པོ་དང་གཤེད་མ་གཉིས་ཆེར་ལྷག་པར་དད་པར་གྱུར་ཏེ་ཞབས་ལ་ཕྱག་བྱས་ཤིང་བྱང་ཆུབ་ཀྱི་ས་བོན་རབ་ཏུ་སད་པར་གྱུར་ཏོ་ཟེར། ད་ལྟ་ཆོས་རྒྱལ་མྱ་ངན་མེད་དེ་འདིར་གིས་བྱས་ནི་ཡིན་མེད་ན། ཆོས་རྒྱལ་མྱ་ངན་མེད་དེ་བྱེད་ཀྱི་ག་ལང་གི་དམག་འཁྲུག་ཏུ་རྐྱང་བ་ལ་ཡིད་སྐྱོ་ཡི་ཁྱེར་འོང་དུ་ནི་དེ་གི་དམ་པའི་ཆོས་གི་དེ་གི་འདིར་གྱི་ཅན་པོ་ཡིན་ནོ། དེ་གི་འདིའི་བྱུང་བ་དེ་ཕལ་ཆེར་དེ་གི་ག་ལ་ཨ་ཁོ་ག་དེ་ཐོག་ཐོག་དང་བོ་འདི་མི་ཟིག་དེ་གི་ཡིན་ནི་ན་དེ་གི་ཐང་ཐང་ས་གི་དེ་གི་འོ་ད་དེ་རེད། དེ་གི་དེ་ནས་དེའི་ཆོས་བསྟན་པས་རྒྱལ་པོ་སྡིག་པའི་ལས་ལ་ཤིན་ཏུ་འགྱོད་པར་གྱུར་ཏེ་མཆོད་སྦྱིན་གྱི་ཁང་པ་ཡང་དེ་ཉིད་དུ་བཤིག་སྡིག་པ་སྦྱང་བའི་ཕྱིར་དགེ་ཚུལ་ལ་དེ་ཆི་ག་རོ་ཟེར་ན། འདིའི་ཐམ་དགེ་ཚུལ་དེ་དེ་གི་གྲགས་པའི་སློབ་མ་ཡིན་ཟིག་ད་དེ་གྲགས་པ་དེ་ད་ལྟ་འདི་ཡིན་ནི་མིན། དེ་གི་དེ་ག་ལ་ཨ་ཁོ་གིས་དེ་གི་དེ་སློབ་དཔོན་ཡིན་འདྲེ་ནི། ད་གྲགས་པ་དང་ཉེར་སྦས་གཉིས་ཀ་གཅིག་ཡིན་ཟེར་དེ་གི་ཅིག་བཤད་ཚར་དུས། ད་དེ་དེ་འདི་དེ་གི་དེ་ཡིན་ན་ཐང་ས་གི་དེ་གི་འདི་གཙུག་ལག་ཁང་འདི་ན་བྱ་གག་གི་གཙུག་ལག་ཁང་རེད། ཀུན་དགའ་ར་བ་ཟེར་ཡོད་གི་ནི། དེ་འདི་འདི་གང་བལྟས་ན་ཡང་དེ་གི་འདི་དེ་ག་ལ་ཨ་ཁོ་ག་ཧ་ལས་པ་འགྲིག་གི་དེ། སྡིག་པ་སྦྱང་བའི་ཕྱིར་དགེ་ཚུལ་ལ་བཞུགས་པར་ཞུས་པས། རྒྱལ་པོ་ཁྱོད་ཀྱིས་སྡིག་པ་སྦྱང་ཐབས་ངས་བསྟན་པར་མི་ནུས་ཀྱི། ཤར་ཕྱོགས་བྱ་གག་གི་ཀུན་དགའ་ར་བ་ན་དགྲ་བཅོམ་པ་གྲགས་པ་ཟེར། ད་གྲགས་པ་རྒྱལ་མཚན་ཟེར་གྱི་དེ་དེ་གི་འདི་ཤ་ནའི་གོས་ཅན་གྱི་སློབ་མ་ཡང་རེད། དེ་ནས་དེ་གི་དེ་དགྲ་བཅོམ་པ་ཉི་མ་གི་དེ་གི་སློབ་མ་ཡང་བླ་མ་གི་སློབ་མ་ཡང་རེད། གྲགས་པའི་རྒྱལ་མཚན་ཞེས་བྱ་བ་བཞུགས་ཏེ། དེས་རྒྱལ་པོ་ཁྱོད་ཀྱི་སྡིག་པ་སྦྱོང་བར་འགྱུར་རོ་ཞེས་ལུང་བསྟན་པ་ལྟར་རྒྱལ་པོས་ཀྱང་དགྲ་བཅོམ་པའི་དྲུང་དུ་འཕྲིན་བརྫངས་ཏེ། འཕགས་པ། ཟེར། ད་དེ་ཁ་དེ་གཅིག་པ་ཟེར་ཆད་དུ་སོང་ཚ་བོ། འཕགས་པ་ཟེར། པ་ཏྲ་ལི་པུ་ཏྲར་བྱོན་ཏེ། ད་ཁྱེད་དེ་གི་འཕགས་པ་ཁྱེད་དེ་གི་པ་ཏྲ་ལི་པུ་ཏྲར་བྱོན་དགོས་ཟེར། གྱ་ནོར་བའི་གྲོང་བ་དེ་བྱོན་དགོས་སོང་ཟེར། བྱོན་ཏེ་བདག་གི་སྡིག་པ་སྦྱོང་བར་ཞུ། གལ་ཏེ་འཕགས་པ་འདིར་མི་འབྱོན་ན། ད་ཁྱོད་མ་འོངས་ན་ཁོ་ས་ར་ད་ཁྱོད་ཚ་ཡོང་ཟེར། འོང་ངོ་ཞེས་ཞུས་པས། རྒྱལ་པོ་དེར་བྱུང་ན་སྐྱེ་བོ་མང་པོ་ལ་གནོད་པར་མཁྱེན་ནས་དགྲ་བཅོམ་པ་གྲགས་པ་ཉིད་དུ་པ་ཏ་ལི་པུ་ཏྲར་བྱོན་ཏེ་ཉིན་རེ་བཞིན་རྒྱལ་པོའི་ཐད་དུ་དེ་གི་ཆོས་བསྟན་ཟེར་ཁྱེར་རུང་། ད་ཉི་མ་རེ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 ་བཞིན་དུ་དེ་གི་དེ་ད་ལྟ་རྒྱལ་པོ་ཆོས་བསྟན་ནི་ནི་དེར་གི་བྱེད་སྒྲིག་ཅིག་ཡོད་གི། དེ་ནི་གི་ཅིག་གི་རྒྱ་ནག་གི་བཙུན་པ་ཧྥ་ཤིན་གི་དེ་གི་ལམ་ཡིག་ཡོད་ན། དེའི་ནང་ན་དེ་གི་དེ་འདི་ཆོས་དང་པོ་ཞུ་ནི་ལོ་དེ་ཟེར་གོ་བ། དེའི་ལོ་ཚིགས་གི་བྲིས་ཡོད། ད་དེ་འགྲིག་ནི་མི་འགྲིག་ནི་ཨ་ཙེ་མི་གོ་གི། ད་ནི་ཕྱི་ལོ་སྔོན་གྱི་ལོ་དེ་གི་261་གི་དེ་གི་ལོ་དེ་ལ་དེ་གི་འདི་མྱ་ངན་མེད་གི་དེ་གི་ཆོས་དང་པོ་ཞུས་གི་ནི་ཆོས་སྒོ་ཞིག་འགྲེལ་ཟེར་ཁྱེར་རུང་དེ་བཤད། ད་དེ་རྒྱ་ནག་གི་བཙུན་པ་ཧྥ་ཤིན་གི་དེ་འདི་ད་དེའི་ལོ་ཅན་པོ་ཞིག་བྱས་ན་དེ་གི་དེ་མི་ཟིག་དེ་ཡིན་དགོས་ན་ཐང་། ཆོས་བསྟན། དེ་ནས་མཚན་རེ་བཞིན་གཙུག་ལག་ཁང་དུ་བྱོན་ནས་འཁོར་རྣམ་པ་བཞི་ལ་གདམས་ངག་འབོགས་སོ་ཟེར། གང་གི་ཚེ་དགྲ་བཅོམ་པ་གྲགས་པ་དང་མཇལ་བ་ཕྱིན་ཆད་ནས་རྒྱལ་པོ་དེ་ཤིན་ཏུ་དད་པ་ཆེ་བར་གྱུར་ནས་ཉིན་མཚན་དུ་དགེ་བའི་བྱ་བ་ཁོ་ནས་དུས་འདའ་སྟེ་ཉིན་རེ་བཞིན་དགེ་སློང་ཁྲི་ཕྲག་གསུམ་གསུམ་ལ་མཆོད་པར་བྱེད་དོ། བར་སྐབས་དེར་དགྲ་བཅོམ་པ་གྲགས་པ་མ་ག་དྷ་ལ་སོགས་པའི་ཡུལ་གཞན་དུ་བཞུགས་པའི་སྐབས་ཤིག་རྒྱལ་པོའི་ཚོང་པ་500་ཙམ། ནོར་བུ་བླངས་ནས་ནོར་བུ་ལེན་པར་མངགས་ནས་དེ་རྣམས་ཀྱིས་ཀྱང་གྲུ་ལེགས་པར། ད་ནོར་བུ་མང་ཁྱེར་ཡོང་ཟེར་དུ། སྔོན་གྱི་རྒྱ་གར་གྱི་དེ་གི་རིགས་རྒྱུད་ཀྱི་ནང་ན་ཁིར་ག་ནོར་བུ་ལེན་པའི་རིགས་ཟེར་གྱི་དེ་མི་ཡོད་དྲན་ན། དེ་ཚོ་ཐམས་ཅད་པོ་ཁིར་ག་མི་ཚེ་གཅིག་ག་གླིང་ཕྲན་ཆེ་ག་ད་འདི་ནོར་བུ་ལེན་ས་ཆ་གླིང་ཕྲན་ཆེ་ག་དེ་གི་འགྱོ་ནི་རེད་ཟེར་གོ། ཁ་དེ་དགེ་འདུན་ཆོས་འཕེལ་གི་གླིང་ཕྲན་ཆེ་སིང་ག་ལི་གླིང་འདྲ་འདྲ། ད་དེ་ནས་དེ་གི་འདི་གསེར་གླིང་གི་གླིང་འདྲ་འདྲ། དེ་གི་དེ་འགྲོ་སྟངས་གི་ཡུལ་འདྲ་འདྲ། དེ་ཚོ་ཐམས་ཅད་པོ་དེ་གི་རྒྱ་མཚོ་གླིང་གི་གླིང་ཕྲན་ཆུང་ཆུང་ཆེ་ག་རེད། དེ་ཚོའི་ནང་ང་སོང་དུས་དེ་ན་དེ་གི་འདི་འཛམ་བུ་གླིང་ན་མེད་ཀྱི་དེ་མི་ནོར་བུའི་རིགས་མང་དེ་གི་དེ་ཡོད་གོ་ནི་རེད། དེ་མི་ཆ་ག་མང་ས་རེ་ཁྱེར་རེ་ཁྱེར་འོང་ཡུལ་དབུས་ཡ་ཡོང་ནི་ཚོང་ཁྲོམ་ཞིག་ནང་གི་དེ་ནོར་བུ་ཆ་ག་བཙོང་ཡིན་ནི་ད་ལྟར་གི་ཁག་སོ་རྒྱུ་དེ་མི་ཡིན་ནི་རེད། དེ་ནོར་བུ་ལེན་ནི་ཆ་གི། དེ་གི་རྒྱལ་པོའི་ཚོང་པ་500་ཙམ་ནོར་བུ་བླངས་ནས་ནོར་བུ་ལེན་པར་མངགས་ནས་དེ་རྣམས་ཀྱིས་གྲུ་ལེགས་པར་གྲུབ་སྟེ་རིན་པོ་ཆེ་སྣ་ཚོགས་པས་བཀང་ནས་ཚུར་འོངས། རྒྱ་མཚོའི་འགྲམ་དུ་ངལ་གསོ་ཞིང་བསྡད་པ་ལས་ཀླུ་རྣམས་ཀྱིས་མཚོ་རླབས་བཏང་སྟེ་ཟོང་ཐམས་ཅད་རྒྱ་མཚོར་ཁྱེར་རོ་ཟེར། དེ་གི་ད་ཟོང་ཐམས་ཅད་དེ་གི་ཁྱེར་སོང་ཟེར། ཀླུ་གི་དེ་གི་ཁྱེར་འགྱོ་རྒྱུ་དེ་ཡོད་ཟེར་གི་ཆེ་གི། དེ་གི་ད་སངས་རྒྱས་བཅོམ་ལྡན་འདས་གི་དེ་གི་འདི་མདོ་སྡེ་མཛངས་བླུན་འདྲ་འདྲ་འདི་ཆེ་གི་ནང་ན་རྒྱལ་པོ་སྙིང་སྟོབས་ཆེན་པོ་འདྲ་འདྲ་རྒྱལ་པོ་ཐམས་ཅད་སྒྲོལ་ཟེར་རྒྱུ་ཡོད་ན། དེ་ཆེ་གི་དེ་གི་ལོ་རྒྱུས་གི་ནང་ན་དེ་གི་སེམས་ཅན་གི་ཆེད་དུ་སྦྱིན་པ་ཆེན་པོ་གཏོང་དགོས་བསམ་མི་ཐོག་མར་དེ་གི་རྒྱ་མཚོ་ལ་གྲུ་བཏང་ཡི། ཡིད་བཞིན་ལྷའི་དེ་གི་གཙུག་གི་ཡིད་བཞིན་གྱི་ནོར་བུ་དེ་གི་ཁྱེར་ནས་ཐང་ཆད་དེ་དེ་གི་རྒྱ་མཚོའི་འགྲམ་ན་གཉིད་དུ་སྡོད་དུས་དེ་ཀླུ་རྣམས་ལྐོག་ཏུ་ཡོང་ནས་དེ་གི་ནོར་བུ་ཁྱེར་བ་སོང་། དེ་ནས་དཔེར་ན་རྒྱལ་པོ་སྙིང་སྟོབས་ཆེན་པོ་འདྲ་ཟེར་ན། ཨོ་ཁོས་འདི་དེ་གི་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་སྦྱིན་པ་གཏོང་རྒྱུའི་ཆེད་དུ་ནི་འདི་མི་གི་ནོར་བུ་བླངས་ཡོང་དུས། འདི་ཁོས་ཡིན་ན་མིན་ན་འདི་དམ་བཅའ་དེ་འགྲུབ་མ་སོང་། འདི་ནོར་བུ་དེ་ལག་མ་བཞག་གི་བར་དུ་དེ་གི་དམ་བཅའ་འདོར་རྒྱུ་ནི་མ་རེད་བསམ། ཕར་ལྟ་ཚུར་ལྟ་ཟེར་དུས་དེ་གི་དེ་ཟུར་ཟིག་ན་རུས་སྦལ་གི་ཁོག་པ་ཟིག་ཡོད་ནི་རེད་ཟེར། དེ་རུས་སྦལ་གི་ཁོག་པ་ས་ར་བླངས་རྒྱ་མཚོ་བཅུས་ཡིན་ནི། རྒྱ་མཚོ་དེ་བཅུས་ཟད་ཀྱི་བ་འཇོག་དགོས་བསམ་དུས། དེ་ནས་དེ་གི་དེ་ས་བླ་ན་གནས་པའི་ལྷ་ཟེར་གོ་ག་དེ་གི་ནམ་མཁའ་ན་གནས་པའི་ལྷ་ཆ་གིས་རྒྱལ་པོ་སྙིང་སྟོབས་ཆེན་པོའི་སྙིང་སྟོབས་ལ་དེ་གི་ཧ་ལས་ཁྱེར་འོང་ནི། དེ་ནས་ཕྱོགས་བཞིའི་དེ་རྒྱལ་པོ་ཆེན་པོ་བཞི་དང་གནས་གཙང་མ་རིས་ཀྱི་ལྷ་ཐམས་ཅད་གཅིག་གིས་གཅིག་བསྒྲལ་ནས་ཁྱེར་འོང་། ལྷ་ཐམས་ཅད་ཡོང་ནས་དེ་ནས་དེ་གི་རྒྱ་མཚོ་དཀྲུགས་ནི་ལྷས་མ་བཟོད་ད་དེ་གི་ད་ཀླུ་རྣམས་ཀྱི་ནོར་བུ་ཕུལ་ཡོང་རབས། ད་དེ་མི་ཆ་ག་མང་བཤད་དོ། དེ་མི་ཀླུ་རྣམས་ཀྱི་དེ་མི་ཕྱིར་ར་ཁྱེར་འགྱོ་རྒྱུ་དེ་མི་ཡོད་ག་ད་འདི་ན་ཡང་ལྷས་ཕྱིར་ར་ཁྱེར་སོང་ནི་རེད། དེ་རྒྱ་མཚོར་ཁྱེར་རོ། དེ་ནས་དེ་རྣམས་འཚོ་བ་གཞན་ད་དེ་གི་ཅ་ལག་ཡོངས་རྫོགས་ཁྱེར་སོང་དུས་དེ་འཚོ་བ་གཞན་ལ་རག་ལས་པ་དེ་ན་སློང་མོ་ཟེར་གོ། སློང་མོ་ཡི་མང་བ་དང་དེ་གི་ཡོང་རྒྱུ་གི་ཆ་རྐྱེན་མེད་སོང་དུས། དེ་ནས་དེ་རྣམས་འཚོ་བ་གཞན་ལ་རག་ལས་ཤིང་རིམ་གྱིས་འོངས་པའི་ནམ་ཞིག་ན་ཟེར་ཏེ། ད་དེ་གི་རིམ་གྱིས་ཡོང་བའི་ནི་ཆི་མི་ཟིག་འགོར་རོ་ཅང་བཀོད་མ་རེད། ནམ་ཟིག་ག་ཟེར་ཏེ་ཉིན་ཚིག་ཟིག་ག་ཟེར་གྱི་འདྲ་བོ་ར། དེ་གི་ནམ་ཞིག་ན་ཞག་བདུན་ན་ཚོང་པ་རྣམས་པ་ཏ་ལི་པུ་ཏྲར་སླེབས་པར་སྐྲག་ཞིང་ཟེར། ད་ཕྱི་རོལ་གྱི་མྱི་ཞིག་གིས་ཚོང་བ་ཆ་ག་ད་ཐོན་ལ་ཡོད་ནི་རེད་ཟེར་ཀྱང་། ད་ཧ་ལས་པ་སྐྲག་རྒྱ་ཆེ་ཟིག་དེ་གི་སྐྲག་ཤིང་དེ་རྣམས་ཀྱིས་ཇི་ལྟར་གྱུར་པའི་གཏམ་མ་ཐོས་པར་ཟེར། ཇི་ལྟར་གྱུར་པའི་གཏམ་ཟེར་ན་ཐམ་ནོར་བུ་ཚང་མ་ཀླུ་གིས་ཕྱིར་ར་འཕྲོག་སོང་ནོ་དེ་མི་ཆ་ཅང་གོ་མ་འོ་ཟེར། ད་ཚོང་བ་ཞིག་གིས་ནོར་བུ་བླངས་ཡི་ཐོན་ལ་འོ་ཤོར་རེད་བསམ། ཐམས་ཅད་པོ་ཅིག་དེ་གི་འུར་དུ་འདྲ་བོ་ཡེད་གོ་ཟེར། དེ་གི་གཏམ་མ་ཐོས་པར་བྲམ་ཟེ་དང་ཀུན་ཏུ་རྒྱུ། ད་དྲང་སྲོང་གི་ཆ་བྱད་ཀུན་ཏུ་རྒྱུ་དང་། སྐྱེ་བོའི་གཙོ་བོ་ཀུན་ཏུ་རྒྱུ་འདི་ཚོ་ལག་ན་དབྱུག་པ་རིང་པོ་ཐོགས་ནས་དེ་གི་འགྲོ་བོ་ནི་ཅིག་ལྷོ་དབྱུག་པ་ཅན་འདི་ཚོ་ཀུན་ཏུ་རྒྱུའི་ཆ་བྱད་ཅན་ཟིག་ཡིན་ནི་རེད་ཟེར་དེ་གི་བཤད་དོ། ད་དེའི་དེ་གི་མནའ་བོ་དེ་ཡང་དེ་ཆོས་གོས་ཡིན་མིན་ལ་སོགས་པ་དེ་ད་དེ་མེད་དེ་རྩོད་པ་མང་ཡོད་དེ། ད་དེ་དྲག་གི་དེ་འདིའི་དེ་གི་ཀུན་ཏུ་རྒྱུ་དང་ཟེར། དེ་གི་སྐྱེ་བོའི་ཚོགས་དཔག་ཏུ་མེད་པ་དག་འདུས་ཏེ་ཟེར། ནོར་བུ་རྣམས་ཀྱི་ཁ་དོག་དང་ངོ་མཚར། ད་ནོར་བུ་ཡི་ཁ་རིག་རྒྱུ་རེད། དེ་ཀྱང་ཅིག་ཚོང་བ་ཞིག་ག་ཚོང་རྒྱག་ནི་དེ་མི་ཆ་ག་མང་བོ་ཐོན་འོང་ས་གི་རེད་དེ། ངོ་མཚར་བའི་ཡོན་ཏན་གང་ཡིན་པ་དེ་མཐོང་བར་འགྱུར་རོ་ཞེས་ཞག་བདུན་པའི་ཉིན་པར་རྒྱལ་པོ་སྐྱེ་བོའི་ཚོགས་དང་བཅས་པ་སྐྱེད་མོས་ཚལ་དུ་སོང་བ་ལས། ཚོང་པ་དེ་དག་སྟོད་གཡོགས་ཁོ་ན་དང་བཅས། སྟོད་གཡོགས་ཁོ་ན་བཅས་ཤིང་ཟེར། ད་ཅང་སྨད་གཡོགས་མེད་ནི་ཚ་གི་རེད། བཅས་ཤིང་བཅས་ཤིག་བརྗོད་ད་ད་འདི་ཞིག་ལ་ཡིན་གྱི་མ་རུང་འདི་བཅས་ཤིང་ཚ་གི་རྗེས་འཇུག་ང་ཡིན། ཁོ་ན་བཅས་ཤིང་ཟེར། ཉམ་ཐག་པར་འོངས་པས་ན་ཧ་ཅང་མ་རིག་སྟེ་བརྗོད་གི། ད་ཅིག་མ་དགའ་ཡི་ཟེར་གྱི་རེད་ལ་མིན་ན་མ་རང་ཟེར། འདི་ང་མ་ར་མ་རིག་ར། མ་རིག་འོ་ད་དེ་མ་རིག་ཟེར་ན་ཆོག་གི། ད་ཐམས་ཅད་པོ་དེ་གི་ཅིག་མ་དགའ་ཡི་ཟེར་གྱི་འདྲ་བོ་རེད། དེ་གི་ཧ་ཅང་མ་རིག་སྟེ་གབ་མོ་ད་ཐམས་ཅད་ཀྱི་མཆུའི་དག་པ་ལ་སོགས་པ་འཕྱར་མོ་འདྲ་བོ་ཞིག་བཞག་ནས་གབ་མོ་བཏབ་ནས་སྐྱེ་བོའི་ཚོགས་རྣམས་གྱེས་སོ། རྒྱལ་པོས་རྒྱུ་དྲིས་པས་ཟེར། རྒྱལ་པོ་དེས་རྒྱུ་མཚན་དེ་དྲིས་དྲིས། ཁྱེད་རྣམ་པ་ཆི་ཟིག་བྱུང་སོང་རེད་ཟེར་དྲིས། ཚོང་པ་རྣམས་ཀྱིས་ལོ་རྒྱུས་བཤད་དོ། དེ་གི་སླར་ཡང་ཚོང་པ་ཆེ་གིས་ལྷ་ཟེར། རྒྱལ་པོ་ལ་ལྷ་ཟེར་གྱི་དེ་སྔོན་གྱི་དེ་གི་རྒྱལ་པོའི་དེ་གི་རིགས་ཆེ་ག་ལྷ་ཟེར་ཁྱོད་མདོ་གི་ནང་ན་དེ་མིན་བྱུང་ནི་རེད་ན། འདི་རྒྱ་གར་གྱི་དེ་གི་འབོད་ལུགས། ཁྱད་པར་དུ་ཡ་ར་ཡུལ་གི་སྟོད་གི་ཁ་ཆེ་ལ་སོགས་པ་དེ་ཚོ་དེ་གི་དེ་རྒྱལ་པོ་ལ་ལྷ་ཟེར་ནི་རེད་ཟེར། དགེ་འདུན་ཆོས་འཕེལ་གྱི་དེ་གི་དེ་དེབ་ཐེར་དཀར་པོའི་ནང་ན་དེའི་སྟོབས་ཀྱིས་དེ་གི་མངའ་རིས་གི་དེ་གི་རྒྱལ་པོ་ཆེ་གིས་དེ་གི་ད་འདི་ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་བྱང་ཆུབ་འོད་ཟེར་ཀྱང་དེ་མོ་གི་དེ་གི་ད་དེའི་ས་ར་ཤུགས་རྐྱེན་འདྲ་བོ་ཐེབས་མྱང་བཏགས་ནི་རེད་ཟེར། ད་དེར་སྔོན་གི་དེ་གི་འདུལ་བའི་གླེང་འབུམ་འདྲ་འདྲ་འདི་འདི་ཆོ་གི་ནང་ན་སྔོན་གི་སྐྱེས་རབས་ཅིག་གི་ནང་ན་རྒྱལ་པོ་ལ་ལྷ་ཟེར་གྱི་དེ་མང་ནི་རེད། དེ་གི་དེས་འདི་ལ་སླར་ཡང་ཟེར། ད་རྒྱལ་པོ་ཁྱེད་ཀྱི་འདིའི་ལྷ་དེ་ང་བ་ཁྲིད་དགོས་ས་གི་ནི་མ་འོངས་པ་ན་ནོར་ལེན་ན་འགྱོ་ཐུབ་ས་མེད་གི་ཟེར་ནས། དེས་འདི་ལ་སླར་ཡང་ཀླུ་རྣམས་ཐུ་འོག་ཏུ་ཆུད་པར་མ་མཛད་ན་ཕྱིན་ཆད་ནོར་ལེན་པར་སྤྲོ་བ་སུ་ཡང་མི་འབྱུང་བས། ལྷས་ཐབས་མཛད་པར་རིགས་སོ་ཞེས་བསྐུལ་ཟེར། དེར་རྒྱལ་པོ་ཡིད་ཁོང་དུ་ཆུད་ཅིང་མཁས་པ་རྣམས་ལ་ཐབས་དྲིས་པ་ན་བྲམ་ཟེ་དང་ཀུན་ཏུ་རྒྱུ་ལ་སོགས་པ་རྣམས་ཀྱིས་མ་ཤེས། དེར་དགྲ་བཅོམ་པ་མངོན་པར་ཤེས་པ་དྲུག་དང་ལྡན་པ་ཞིག་གིས་བསམ་པ་ན་དེའི་ཐབས་ལྷས་སྟོན་པར་འགྱུར་བ་ཡང་ཤེས། ད་འདི་ལྷ་དྲིས་ན་ལྷ་གིས་སྟོན་ནོ་ཁུར་གི་གོ་ཟེར་གི། གལ་ཏེ་དགྲ་བཅོམ་པ་ཉིད་ཀྱིས་འདིའི་ཐབས་འདི་བསྟན་ན་འདི་ནི་དགེ་སློང་གི་ཕྱོགས་འཛིན་པ་ཡིན་ནོ་སྙམ། རྒྱལ་པོ་ཡང་ཐེ་ཚོམ་སྐྱེས་ཤིང་ཟེར། ད་དགེ་སློང་ཆ་ག་མཆོད་པ་བྱས་ཟེར་གོ་རེ་ཞུ་ན་ལྷ་གིས་དེའི་ཐབས་འདི་སྟོན་པར་འགྱུར་ནི་རེད་ནི། དགེ་སློང་ཆ་ག་མཆོད་པ་བྱས་ཟེར་ན་ད་རྒྱལ་པོ་དེའི་སྐབས་ཀྱི་རྒྱལ་པོ་དེ་ཅང་ཆོས་རྒྱལ་ངོ་མ་ཟིག་ད་རུང་མིན་ནི་ཙ་གི་རེད། དེ་མི་ངན་པའི་ཆོས་རྒྱལ་ངོ་མ་མིན། རང་ཆོས་པ་དགའ་ཡི་ཆོས་པ་ཞིག་གོ་ནི་རེད་ནི། ཆོས་རྒྱལ་ངོ་མ་མ་རེད་ནི། འདི་དེ་གི་ཤཱཀྱའི་དགེ་སློང་རྣམས་ཀྱི་ཕྱོགས་འཛིན་དགའ་ལོ་བསམ། རྒྱལ་པོ་ཐེ་ཚོམ་སྐྱེ་ཡོང་གི་ཟེར། དེ་གི་མུ་སྟེགས་ཅན་རྣམས་ཀྱིས་ཀྱང་ཁ་ཟེར་བར་འགྱུར་རོ་སྙམ་ནས། རྒྱལ་པོ་ཆེན་པོ་འདི་ལ་ཐབས་ནི་ཡོད་མོད་ཀྱི། དོ་ནུབ་ཁྱིམ་གྱི་ལྷས་སྟོན་པར་འགྱུར་རོ་ཞེས་གསུངས་སོ། དེ་ནས་ཐོ་རངས་ཀྱི་ཚེ་ཁྱིམ་གྱི་ནམ་མཁའ་ལ་གནས་པའི་ལྷས་རྒྱལ་པོ་སངས་རྒྱས་ལ་མཆོད་པ་རྒྱ་ཆེར་གྱིས་ཤིག། ཀླུ་ཐུལ་བར་འགྱུར་རོ། དེ་ནས་ས་ལ་གནས་པའི་ལྷས་ཟེར། ད་ནམ་མཁའ་ལ་གནས་པའི་ལྷས་དེ་ལུང་བསྟན་ནི། དེ་གི་ས་ལ་གནས་པའི་ལྷ་དེ་བཞག་དུས། ད་ཅིག་ཞིབ་བཏགས་ན་ཅིག་ད་བོད་གི་གཉན་ཟེར་བོ་དེ་འདི་ཚོ་དེ་ལྷ་ལས་ཅུང་ཟད་དེ་གི་དམན་ནི་དེ་གཉན་ཟེར་ནི་རེད། དེ་གི་ཆོས་འབྱུང་གི་ནང་ན། དེ་གི་ཕྱིར་ཅིག་ལྷ་ཀླུ་གཉན་གསུམ་ཟེར་གྱི་དེ་གི་གཉན་ཟེར་གྱི་དེ་ལྷ་དེ་གི་དེ་ནམ་མཁའ་ཡ་ར་དེ་གི་ད་རིམ་པ་གནམ་དེ་གི་རིམ་པ་བདུན་ཡང་མིན་ན་རིམ་པ་13ལ་སོགས་པ་འདི་མོ་གནས་ནི་དེ་ཚོ་ལྷ་ཟེར་ནི་རེད། དེ་ནས་དེ་གི་དེ་ཅིག་དེ་མོ་ངོ་མ་ཟིག་ཡ་ཅང་མ་ཐུབ་ནི་དེ་གི་དེ་གཞི་བདག་གི་རྣམ་པ་ཡིས་ཡོང་བོ་ནི་དེ་ཚོ་དེ་གི་འདི་གཉན་ཟེར་ནི་རེད། ཇི་ལྟར་གི་བཤད་གྲྭ་ད་འདི་ས་ལ་གནས་པ་འདི་དེ་བོད་གི་ཟེར་ལུགས་ན་ཕལ་ཆེར་གཉན་ཟེར་གྱི་འདྲ་བོ། ད་དེ་ཚོ་དེ་གི་ལུང་བསྟན་རེད། དེ་ནས་ས་ལ་གནས་པའི་ལྷས། རྒྱལ་པོ་དགྲ་བཅོམ་པའི་དགེ་འདུན་རྣམས་ལ་མཆོད་པར་གྱིས། ད་དེ་དགེ་འདུན་རྣམས་མཆོད་པ་ད་སངས་རྒྱས་དང་དགེ་འདུན་གཉིས་ཀ་མཆོད་པ་གྱིས་ཟེར་དེ་གསུངས་སོ། ད་མཆོད་པར་གྱིས་ཤིག་ཟེར། དེས་ཐུལ་བར་འགྱུར་རོ་ཞེས་ཟེར། ནངས་པར་སྐྱེ་བོའི་ཚོགས་ཐམས་ཅད་འདུས་ནས་ལྷའི་ལུང་བསྟན་བཤད་ནས་དེ་ཇི་ལྟར་བགྱི་བྱས་པས་བློན་པོ་རྣམས་ན་རེ་ཟེར། ཁ་སང་ལུང་སྟོན་པ་པོས་དགྲ་བཅོམ་པ་ཉིད་ལ་དྲིས་ཤིག་ཅེས་ཟེར་བས་དེ་སྤྱན་དྲངས་ཏེ་ཞུས་པ་ན་འདི་ལ་ཡིད་ཆེས་པའི་ཐབས། རྒྱལ་དེ་གི་འདིའི་དགྲ་བཅོམ་པའི་རྗེས་ནི་ད་སྐྱེ་བོ་ཆེ་ག་ཡིད་ཆེས་ག་འཇོག་ཅི་ཟིག་དེ་གི་དམ་པའི་ཆོས། རྒྱལ་པོ་མྱ་ངན་མེད་ཀྱི་བཀའ། ཀླུ་རྣམས་ཉོན་ཅིག་ཞེས་བྱ་བ་ལ་སོགས་པའི་མཚམས་སྦྱར་ཏེ་ཚོང་པ་རྣམས་ཀྱིས་བླངས་པའི་ནོར་གང་ཡིན་པ། སླར་ཡང་ཚོང་པ་རྣམས་ལ་བྱིན་ཅིག་ཟེར། ཚོང་པ་ཆ་ཁུར་ཆ་ར་རྒྱ་མཚོའི་ཁ་ལེན་ན་སོང་། ཚོང་པ་རྣམས་ལ་བྱིན་ཅིག་ཟེར་གྱི་དེ་མོ་གི་དེ་གི་བྱང་བུ་ཟིག་བྲིས་ནས་ཟེར། ཟངས་ཡི་གེ་ཟངས་ཀྱི་གླེགས་བུ་ལ་བྲིས་ཏེ་གངྒཱ་ལ་བསྐྱུར། དེ་ནས་གྲོང་ཁྱེར་གྱི་ལམ་གྱི་བཞི་མདོ་ཆེན་པོར་རྡོ་རིང་ཤིན་ཏུ་མཐོ་བའི་རྩེ་མོར། ཨི་ཏ་དྷ་ཏིའི་སྣོད་དུ་ཟེར། ད་ཅིག་རིན་པོ་ཆེའི་སྣོད་ཟེར་ཚ་ག་རྒྱལ་པོ་དང་ལྷའི་གཟུགས་གསེར་ལས་བྱས་པ་རེ་རེ་བཞག་ཟེར། གཉིས་ཀ་དེ་ད་བསོད་ནམས་སྲིད་ཆེ་ལྟར་གོ་རེ་དེ་སྐག་གཟུགས་གཉིས་བྱས་བཞག་ཟེར། དེའི་ནང་པར་བལྟས་པས་ཀླུ་རྣམས་ནང་ན་ཀླུ་ཆེ་ག་འཁྲུགས་ནི་ད་ཀླུ་ཁོང་ཁྲོ་འདྲ་བོ་ཟིག་བཞག་རེ་དེ་འཁྲུགས་ཏེ་རླུང་གི་འཚུབ་མ་ཆེན་པོ་དག་གིས་ཟངས་ཀྱི་གླེགས་བུ་ཕོ་བྲང་གི་སྒོ་དྲུང་དུ་བོར། རྒྱལ་པོའི་གཟུགས་བརྙན་དེ་ལྷའི་གཟུགས་བརྙན་ལ་ཕྱག་འཚལ་བར་སོང་བ་ཟེར། དེ་ཕྱིར་ན་གསེར་གྱི་ལུས་ནི་གཉིས་ཀ་ར་ཆེ་ཆུང་མེད་ནི་འགྲིག་ཚ་གི་ད་ནི་དེ་དེའི་རྣམ་པ་འདྲ་བོ་འགྱུར་ནི་རྒྱལ་པོ་དེ་གི་ཀླུ་ལ་ཕྱག་འཚལ་བོ་ནི་དེ་མོ་ཟིག་གི་ལོག་སོང་ནི་རེད་ཟེར་གྱི་རེད། འཚལ་བར་སོང་བ་ལ་རྒྱལ་པོས་དགྲ་བཅོམ་པ་ལ་དྲིས་པས་ད་ལྟ་འདི་ནི་ཀླུ་རྣམས་ད་ད་སྐབས་ཀླུ་བསོད་ནམས་ཆེ་ནི་གི་རེད་ཟེར་ཟིག་དེ་བསོད་ནམས་ཆེ་བས་ཡིན་པས་སླར་ཡང་རྒྱལ་པོ་ཉིད་ཀྱིས་བསོད་ནམས་བསྐྱེད་པའི་ཕྱིར་སངས་རྒྱས་དང་དགེ་འདུན་ལ་མཆོད་པ་མཛོད་ཅིག་ཅེས་བསྐུལ་བས་སྐག་གཟུགས་དང་མཆོད་རྟེན་ལ་མཆོད་པ་སྔར་གྱི་ལས་བདུན་འགྱུར་དུ་ཕུལ་ཟིག་དགྲ་བཅོམ་པ་དེས་ལྷ་དང་ཀླུ་ལ་སོགས་པ་ཀླུ་ལ་སོགས་གནས་རྣམས་སུ་སྐད་ཅིག་གིས་སོང་སྟེ་དགྲ་བཅོམ་པ་ཐམས་ཅད་ལ་སྙན་གསན་ཕུལ། རྒྱལ་པོས་ཀྱང་དུས་སྟོན་གྱི་ཁང་པ་ཆེན་པོ་བརྩིགས་ཏེ་དགྲ་བཅོམ་པ་དེའི་འགའ་འབྲུ་བརྡུངས་པས་རི་རབ་དང་ཁོར་ཡུག་ལ་གནས་པ་ཚུན་ཆད་ཀྱིས་དགྲ་བཅོམ་པ་ལ་རི་རབ་དང་ཁོར་ཡུག་ཆེ་བ་ན་ ཁོར་ཡུག་གི་དུས་ན་ཁོར་ཡུག་གི་དེ་གསེར་གྱི་རི་བདུན་འདྲ་དེ་ཞིག་བཏང་ན་ཟེར། དེ་སོགས་ནས་ནི་དགྲ་བཅོམ་པ་ཡོད་ཟེར་ན་ད་དེ་ཡོད་ཟེར་གི་ཞིག་གི་དེ་གི་འདི་གནས་བརྟན་16་གི་ནང་ན་ལ་ལ་དེ་གི་རི་རབ་གི་དེ་གི་33་ན་ཡོད་ཚུལ། ལ་ལ་དེ་གི་དེ་རི་རབ་གི་དེ་གི་འདི་དེ་གི་འདི་རྒྱ་མཚོའི་གླིང་ལ་སོགས་པ་ན་ཡོད་ཚུལ། ད་དེ་གི་དགྲ་བཅོམ་པ་དེ་མི་ཟག་པ་ཟད་པ། དེ་སོགས་དེ་གི་རང་གང་གི་དེ་གི་གནས་བསམ་ན་དེ་མི་གནས་ཆོག་དེ་ནི་དེ་དེ་མི་དེ་གི་མི་མ་ཡིན་པ་ལ་སོགས་པའི་གནས་ཐམས་ཅད་ཀྱི་དགྲ་བཅོམ་པ་འདུས་ཡོང་ནི་རེད་དེ། དགྲ་བཅོམ་པ་80000་ཚོགས་པ་ལ་ཟླ་བ་གསུམ་དུ་ཡོ་བྱད་ཐམས་ཅད་ཀྱིས་མཆོད་པར་བྱས་སོ། དེའི་ཚེ་ཉིན་རེ་བཞིན་རྒྱལ་པོའི་གཟུགས་བརྙན་དེ་ཇེ་སྐྱིད། རྒྱལ་པོའི་གཟུགས་བརྙན་དེ་ཡར་ཇེ་སྐྱིད་ཇེ་སྐྱིད་གི་སོང་ཟིག་ཟེར། ཐམ་གསེར་གི་དེ་གི་གཟུགས་བརྙན་གཉིས་ལུས་ཡོད་ནི་རེད་ན། དེ་གི་ཀླུ་དང་རྒྱལ་པོ་གཉིས་ཀ་ཇེ་སྐྱིད་ལ་སོང་སྟེ་ཞག་45་ན་རྒྱལ་པོ་དང་ལྷའི་གཟུགས་བརྙན་གཉིས་པོ་མཉམ་པར་འགྲེང་བ་ཙམ་བྱུང་ཟེར། དེ་ནས་ཉིན་རེ་བཞིན་ལྷའི་གཟུགས་བརྙན་ཇེ་ལྐུགས་ལ་སོང་སྟེ། སླར་ཞག་45་ན་ལྷའི་གཟུགས་བརྙན་རྒྱལ་པོའི་གཟུགས་བརྙན་གྱི་རྐང་པ་ལ་ཕྱག་འཚལ་བར་སོང་ངོ་། དེ་ནས་སྐྱེ་བོ་ཐམས་ཅད་ཀྱང་དཀོན་མཆོག་མཆོད་པའི་བསོད་ནམས་ནི་འདི་འདྲའོ་ཞེས་ངོ་མཚར་ཆེན་པོ་སྐྱེས་ཟེར། དེ་ནས་སྔར་གྱི་ཟངས་ཀྱི་གླེགས་བུ་དེ་གང་ག་ཡང་སྔན་ཆད་དུ་རྒྱལ་པོའི་བཀའ་ཤོག་དེ་དག་ཟངས་ཀྱི་གླེགས་བུའི་ངོ་ན་ཡོད་ཀྱི་དེ་ཡང་གང་ག་འཕངས་བཞག་གང་གར་འཕངས་པས་དེའི་ནངས་པར་ལྷའི་ཕོ་ཉ་མིར་སྤྲུལ་ནས་བྱུང་སྟེ་རིན་པོ་ཆེ་རྣམས་རྒྱ་མཚོའི་འགྲམ་ན་བསྐྱལ་ཡོད་ཀྱིས་ཚོང་པ་རྣམས་ལེན་དུ་ཐོང་ཞིག་ཟེར་བ་ལ་རྒྱལ་པོས་དེ་ལྟར་བྱེད་པར་བརྩམས་པའི་ཚེ། སྔར་གྱི་དགྲ་བཅོམ་པ་དེས་རྒྱལ་པོ་འདི་ནི་ངོ་མཚར་མི་ཆེ་ཡིས། ཁྱེད་རྣམས་ཀྱིས་ཞག་བདུན་ནས་ནོར་བུ་དེ་རྣམས་ཕྲག་པ་ལ་ཐོགས་ཏེ་འདིར་འབུལ་བར་ཤོག་ཅིག་ཅེས་དྲངས་ན། དེ་ལྟར་འགྱུར་བའི་ངོ་མཚར་ཆེའོ་ཞེས་གསུངས་པ་བཞིན་བྱས་པའི་ཞག་བདུན་པའི་ཉིན་པར། རྒྱལ་པོ་སྐྱེ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བའི་དབུས་སུ་ཀླུ་རྣམས་ཚོང་པའི་གཟུགས་ཀྱིས་འོངས་ནས་ནོར་བུ་རྣམས་ཕུལ། རྒྱལ་པོའི་ཞབས་ལ་གཏུགས། སྐྱེ་བོའི་ཚོགས་ལ་ལྟད་མོར་བྱས། སྐྱེ་བོའི་ཚོགས་ལ་ལྟད་མོར་བྱས་ཏེ་དེའི་དུས་སྟོན་ཆེན་པོ་ཡང་བྱས་སོ། དེར་རྒྱལ་པོ་གནོད་སྦྱིན་ཤིང་རྟའི་རིག་སྔགས་གྲུབ་ཀྱང་། རིག་སྔགས་ཀྱང་གྲུབ་སྟེ་གླང་པོ་ཆེ་ཙམ་གྱི་རྟ་དང་། དེ་མི་རྟ་མཆོག་ཆེན་པོ་ཟེར་གྱི་རེད། ཏཱ་ལའི་སྡོང་པོ་ཙམ་གྱི་སྐྱེས་བུ་སོགས་གནོད་སྦྱིན་གྱི་དཔུང་ཡན་ལག་བཞི་དང་། གནོད་སྦྱིན་གྱི་རིག་སྔགས་གྲུབ། གནོད་སྦྱིན་ཤིང་རྟ་ཟེར་རྒྱུ་དེ་གི། གནོད་སྦྱིན་ཟེར་རྒྱུ་དེ་མི་མ་ཡིན་པ་དེ་མི་དེ་གི་ནོར་ལྷའི་རིགས་དེ་མི་ད་དཔེར་ན་ཛམ་བྷ་ལ་སོགས་དེ་གི་གནོད་སྦྱིན་རེད་ན། དཔེར་ན་དེ་གི་རྒྱལ་པོ་རྣམ་ཐོས་སྲས་ཀྱི་འཁོར་ན་དེ་གི་གནོད་སྦྱིན་དེ་གི་70000་དེ་གི་ཡོད་གྲུབ་འདྲ་འདྲ། དེ་ནི་སངས་རྒྱས་སྨན་མདོ་གི་དེ་གི་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་ཡངས་པ་ཅན་དུ་དེ་གི་སྨན་མདོ་800་པ་དེ་གི་གསུང་བའི་སྐབས། དེ་ནས་དེ་གི་ཤར་ཕྱོགས་ཀྱི་སངས་རྒྱས་སོ་སོའི་ཞིང་ཁམས་ཀྱི་དེ་གི་འདི་སངས་རྒྱས་དེ་གི་བདུན་པོ་དེ་གི་བྱོན་ནས་དེ་དང་མཉམ་དུ་དེའི་དེ་གི་ཡུལ་སོ་སོ་ན་བཞུགས་པའི་དེ་གི་གནོད་སྦྱིན་ཆེན་པོ་དེ་གི་12། གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12། ལ་སོགས་པའི་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་ཟེར་གྱི་ཡོད། ད་དེ་ཚོ་ཐམས་ཅད་པོ་ཛམ་བྷ་ལ་རི་བོ་ནི་ཏག་ཏག་རེད། སྔོན་གྱི་ཐང་རྙིང་ཅིག་ནང་བྲིས་ཡོད་ནི་དེ་གནོད་སྦྱིན་ཟེར་གྱི་དེ་དེ་མི་ཅིག་ནོར་ལྷ་གི་རིགས་འདྲ་འདྲ་དེ་ནི། མི་མ་ཡིན་པ་ད་དེ་མི་ཟིག་རེད། དེའི་རིག་སྔགས་གྲུབ་སྟེ་གནོད་སྦྱིན་རྣམས་དབང་བསྒྱུར་དུ་ཐུབ་ཀྱི་ཡོད་ཟིག་ནི། རྒྱལ་པོ་དེས་གནོད་སྦྱིན་ཤིང་རྟའི་རིག་སྔགས་ཀྱང་གྲུབ་སྟེ། དེ་གི་ད་དེ་གནོད་སྦྱིན་རྣམས་ཀྱིས་འཕུར་ཡོང་ནས་གླང་པོ་ཆེ་ཙམ་གྱི་དེ་རྟ་མཆོག་གི་ཆེ་ཆུང་ན་གླང་པོ་ཆེ་ན་འདྲ་ཡོད་ནི་འདྲ། དེ་གི་ཏཱ་ལའི་སྡོང་པོ་གི་ད་ཏཱ་ལའི་སྡོང་པོ་གི་ན་ཧ་ལས་པ་རྒྱ་གར་ཟེར་རྒྱུ་ཚ་བའི་ས་ཆ་རེད། སྐྱེ་སྟོབས་ཆེ་རེད། དེ་གི་མི་ལུས་དེ་གི་ཡ་རབས་དྲུག་བདུན་གི་ཚད་འདྲ་འདྲ་ཡོད་ཟིག་གི་ནི་ཆོས་འཕེལ་གི་གཏམ་གྱི་གསེར་ཐང་ནང་ན་བཤད་དོ་བ། དེ་གི་ཏཱ་ལའི་སྡོང་པོ་ཅིག་མཐོང་མིན་ན། འོ་ད་དེ་མི་གི་སྐྱེ་བོ་སོགས་དམག་དེ་མི་མང་ཡོད་ནི་རེད་ཟེར་རེད། ཏཱ་ལའི་སྡོང་པོ་ཙམ་གྱི་སྐྱེ་བོ་སོགས་གནོད་སྦྱིན་གྱི་དཔུང་ཡན་ལག་བཞི་པ་མང་པོ་བྱུང་སྟེ། འབིགས་བྱེད་ཀྱི་ད་རི་བོ་འབིགས་བྱེད་ཀྱི་དེ་གི་ལྷོའི་ཡུལ་སོགས་གཞན་ཐམས་ཅད་ཀྱང་གནོད་པ་མེད་པར་མངའ་འོག་ཏུ་ཆུད་ཟེར་དུ་བཤད་དེ། ད་འདི་ཆོས་རྒྱལ་མྱ་ངན་མེད་ཀྱི་དེ་ཆུད་གྲུབ་བཤད་དོན་མ་རེད། འབིགས་བྱེད་ཀྱི་བྱང་སུན་ཆུད་དུ་དེ་གི་འདི་དབང་དུ་བསྡུས་ནི་རེད། འདི་ཀ་ལང་ཀ་ཀ་ལང་ཀ་ད་ཕྱིན་ན་དེ་གི་རྒྱ་གར་གྱི་ཤར་ཕྱོགས་ས་རེད། དེ་གི་ཤར་ཕྱོགས་ཀྱི་དེ་གི་ཡུལ་ཁམས་དུ་དེ་གི་དབང་བསྒྱུར་བྱས་ནི་རེད། དེ་ནས་དམག་བརྒྱབ་ནས་ནི་དེ་གི་རི་བོ་འབིགས་བྱེད་ཀྱི། འདི་རྒྱ་གར་ལྷོ་ཕྱོགས་ཀྱི་དེ་དམག་ཟིག་ཡོང་ནི་དེ་མྱ་ངན་མེད་ཀྱི་གཉེན་ཟླ་ལ་སོགས་པ་མང་བོ་ཟིག་བསད་ཆག་ནི་དེ་ར་མདའ་འདྲ་བོ་ལོག་ནི་རི་བོ་འབིགས་བྱེད་ཀྱི་བར་དུ་དེ་གི་དེ་ཆོས་རྒྱལ་མྱ་ངན་མེད་ཀྱི་དེ་གི་དབང་བསྒྱུར་ཏེ། ད་ཆོས་རྒྱལ་མྱ་ངན་མེད་ག་དེ་ཡིན་ན་ནམ་རིག་བྱེད་ཀྱི་ལྷོ་ཕྱོགས་རི་བོ་འབིགས་བྱེད་ཀྱི་དེ་གི་ལྷོ་ཕྱོགས་དེ་གི་དབང་བསྒྱུར་བྱས་ནི་ལོ་རྒྱུས་ཡོད་ནི་མ་རེད། ད་འདི་ན་ཡོད་ཟེར་བ་དབང་དུ་ཆུད་ཟེར་བ་ད་ད་ཅི་དེང་སང་གི་དེ་གི་ལོ་རྒྱུས་དེ་གི་དངོས་ཞིབ་འཇུག་ཡ་ནི་ཆི་གི་དེ་གི་དེ་འདི་རི་འབིགས་བྱེད་ཀྱི་རི་བོ་ཧན་ཆོད་དེ་གི་མ་བརྒལ་ཟིག་ཟེར་དེ་བཤད་གོ། དེ་གནོད་པ་མེད་པར་མངའ་འོག་ཏུ་ཆུད་ཟེར་གི་རེད། ད་དེ་བྱང་ཕྱོགས་དེ་ཚོ་མངའ་དབང་ཆུད་དོ་ནི་རེད། ཆོས་རྒྱལ་མྱ་ངན་མེད་ཀྱི་བྱང་ཕྱོགས་ཁ་བ་ཅན་འདི་དེ་ཀ་ཤི་མིར་ལ་སོགས་པའི་དེ་གི་ད་ཁ་བ་ཅན་འདི་ན་ད་དེ་བོད་ཡུལ་ངོ་མ་ཅང་ཡིན་གྱི་མ་འདུག་ན། དེ་བོད་གི་དེ་གི་ཡ་ར་ལ་དྭགས་གི་ཕྱོགས་ས་འདི་འདྲ་དེང་སང་དེ་གི་འདི། ཨ་ཧྥུ་ག་ནི་སི་ཐན་གི་ཕྱོགས་གི་དེ་གི་དེའི་གངས་རི་ཡོད་སའི་ས་ཆ་བོད་གི་ར་དེ་གི་ནུབ་མཐའ་གི་དེ་གི་གངས་ཡོད་ས་དེའི་ཕྱོགས་ཐམས་ཅད་པོ་ཆོས་རྒྱལ་མྱ་ངན་མེད་གི་མངའ་ཁོངས་བ་ཁྱེར་ཏེ། བྱང་ཕྱོགས་ཁ་བ་ཅན་དང་ལི་ཡུལ་གྱི་རྒྱབ་ཀྱི་གངས་དང་རྗེས་ཀྱང་། འདི་ལི་ཡུལ་ཟེར་གྱི་དེ་དེ་གི་རྩོད་པ་ཡོད་རེད། བོད་གི་མཁས་པ་མང་བོ་ཟིག་གི་གསུངས་ནས་ན་ལི་ཡུལ་ཟེར་གྱི་དེ་དེ་གི་བལ་བོའི་ཡུལ་ཟིག་དེ་གི་ཡིན་ནི་རེད་ཀྱི། གླང་རི་ལུང་བསྟན་ཡང་དེ་ན་ཡོད་ཀྱི། ད་དེ་ལི་ཡུལ་གི་ཕྱི་ན་དེ་གི་འདི་གླང་རི་ལུང་བསྟན་འདི་ལི་ཡུལ་ན་ཡོད་པར་དེ་གི་བཤད་གོ་ནི། འདི་གླང་རི་ལུང་བསྟན་གི་ནང་ན། མ་འོངས་པ་ན་དེ་གི་ལི་ཡུལ་ར་བོད་གི་དམག་རྒྱབ་ནི་བོད་དང་གནས་འདིར་དེ་གི་བོད་དང་སྲིན་པོའི་དམག་དག་སླེབས་པར་འགྱུར་ཏེ་ཟེར་གྱི་གླང་རི་ལུང་བསྟན་ནང་ན་དེ་བཤད་དོ་ཅོག་དེ་རེད། དེའི་དེ་གི་དེ་རེད། ད་དེ་དགེ་འདུན་ཆོས་འཕེལ་གི་དེ་གི་དེབ་ཐེར་དཀར་པོའི་ནང་ན་དེའི་སྐོར་དུ་མང་ཟིག་བཤད་དོན་ན་ད་ཁྱེད་རྣམ་པས་དེ་བལྟས་བཞག་ན་ཆོག་གི། དེ་ཡིན་དུས་དེ་གི་ལི་ཡུལ་དེ་དེ་གི་འདི་ཤིན་ཅང་ཅན་པོ་དེ་གི་ལི་ཡུལ་ལྕང་ར་སྨུག་པོ་ལ་སོགས་པ་དེ་སོགས་དེ་གི་ཤིན་ཅང་ང་དེ་གི་ངོས་འཛིན་མི་ཟིག་ད་བར་ཡུལ་གི་དེ་གི་ས་ཆ་དེ་ངོས་བཟུང་། གླང་རི་ལུང་བསྟན་ལ་སོགས་པ་དེ་སོགས་བར་ཡུལ་ནའང་གླང་རི་ལུང་བསྟན་གི་རི་ཟིག་དེ་གི་ཡོད་ནི་རེད། དེ་གི་བར་ཡུལ་ར་རྒྱ་རི་དེ་གི་བཤད་དེ་ད་དེ་སྔན་ཆད་ཙིག་བཤད་ཚར་ར། ད་ནི་འདི་དེ་གི་ལི་ཡུལ་དེ་གཉིས་དེ་དེ་གི་ཁས་ལེན་དགོས་ཐུག་ས་གི་བསམ་གྱི་ཙིག་རེད། དེ་གི་ད་དེ་ཡིན་གྱི་གི་རྒྱུ་མཚན་ཆ་རོ་བརྫིས་ནས་ན་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་དེ་གི་འཕགས་པ་བོད་ལ་སོགས་པ་དང་བརྫིས་དེ་གི་ཡུལ་དྲུག་དེ་གི་ལྷོ་གླིང་དབུས་མ་ཕྱེད་བཅད་པའི་བྱང་མ་དྲུག་པོའི་ཡུལ་དྲུག་ཅེས་དེ་འཕགས་པ་བོད་ལ་སོགས་པ་དང་བརྫིས་དེ་གི་བཤད་དང་དུས་དེ་དེ་གི་ད་འཕགས་པ་དང་དེ་ནས་དེ་གི་བོད་དང་ལི་དང་རྒྱ་ནག་དང་དེ་གི་བརྫིས་བཤད་དང་དུས་འདི་འཕགས་པ་ཟེར་རྒྱུ་ས་ཚིགས་འདི་དེ་གི་འདི་སའི་གོ་ལའི་དེ་གི་ཕྱེད་དེ་བྱང་མའི་གཞུང་ཐིག་དེ་གི་22དང་ཕྱེད་ཡར་མར་ཟིག་གི་ས་ཚིགས་གི་སྟེང་ང་དེ་གི་འཕགས་ཡུལ་གི་དེ་གི་ད་ལྷོ་མཐའི་ས་ཚིགས་དེ་བཞག་གོ་གི། དེ་དུས་འཁོར་གི་དེ་གི་ཁུར་གི་ཆུ་ཚོད་དེ་དེ་བཞག་གོ་གི། དེ་ནས་དེ་གི་དེ་མི་ཧ་ར་རྩིས་ཡིན་ནི་དེ་གི་ད་འདི་ཤ་དེ་བརྫིས་ད་ཡུལ་དྲུག་པོ་དེ་རིམ་པ་བཞིན་དུ་དེ་གི་འཕགས་པ་བོད་ལི་ཡུལ་རྒྱ་ནག་དེ་གི་ཤམ་བྷ་ལ་གངས་ལྡན་དེ་དེ་གི་ཡུལ་དྲུག་ཟེར་གྱི་དེ་དེ་རེད། དེ་དེའི་གངས་ལྡན་གི་དེ་གི་ཆུ་ཚོད་གི་ཚད་དེ་སོགས་དེ་གི་འགྲེལ་ཆེན་དྲི་མེད་འོད་གི་ནང་ན་ཡང་དེ་གི་བུད་དོ་ནི་རེད། དབྱངས་འཆར་གི་གཞུང་གི་ནང་ན་ཡང་བུད་དོ་ནི་རེད། གཉིས་ཀའི་ནང་ན་བཤད་བཞག་དེའི་དེ་གི་འཕྲེད་ཐིག་གཞུང་ཐིག་དེ་སོགས་དེ་གི་དངོས་སུ་བཤད་ཆོག་དེ་གི་དེའི་ཡོང་དུས་དེ་གཉིས་ཀ་དེ་གི་དེ་གཉིས་ཀྱི་བར་དུ་ཆ་སྙོམས་མའི་ཉིན་མཚན་རིང་ཐུང་མཉམ་པའི་ཚད་ཀྱི་དེ་གི་རྩིས་བཞག་དུས་དེ། ད་འདི་རི་བོ་གངས་ལྡན་ཟེར་ས་དེ་དེ་གི་ཧ་ཅང་ཐག་རིང་བོ་ཟིག་འགྱོ་ཐུབ་བོ་ནི་མ་རེད། ད་འདི་བོད་ཀྱི་དེ་གི་བྱང་ཕྱོགས་འུ་ཅག་གི་ཁུ་ནུ་རི་བོའི་རི་རྒྱུད་ཡོད་ས་ད་དེའི་ས་ཆ་དེའི་བར་དུ་ད་དེ་མོ་ཟིག་ཡར་མར་ཟིག་མི་འགྱོ། ད་བྱང་ཕྱོགས་ཡིན་ན་ལ་དྭགས་ཡིན་ན་འདྲ། དེའི་ས་ཚིགས་དེ་ད་དེ་གི་འདི་རི་བོ་གངས་ལྡན་གི་ཉིན་མཚན་གི་ཆུ་ཚོད་གི་ཚད་དེ་དེ་ཡིན་དགོས་ནི་རེད། འདི་འུ་ཅག་གི་དུས་འཁོར་ཁུར་གི་ནང་ན་དུས་འཁོར་གི་གཞུང་གི་ནང་ན་བཤད་ཆོག་རེད། ད་ཅང་ཕུག་ལུགས་ཚུར་ལུགས་ཟེར་ཡ་བཤད་རྒྱུ་མ། འགྲེལ་ཆེན་དྲི་མེད་འོད་གི་ནང་ན་དེ་བཤད་ཆོག་ནི་དེ་མོ་ཟིག་ཡིན་རེད། དེ་འདི་དེ་གི་དེ་དེར་གི་བཤད་ཆོག་དུས་དེ་ད་དེར་གི་ས་ར་ཆ་མཉམ་གི་ཡུལ་དྲུག་པོ་ཆ་མཉམ་མི་དེ་གི་དགུ་བཞག་དུས་དེ་ལི་ཡུལ་ཟེར་ས་དེ་བར་ཡུལ་ར་ཁེལ་འགྱོ། དེ་འདི་འགྲེལ་ཆེན་དྲི་མེད་འོད་གི་དགོངས་པ་ལྟར་ཡིན་ནི་དེ་གི་ཡུལ་དྲུག་གི་དེ་གི་དུས་སྦྱོར་གི་དེ་གི་ཆུ་གྲངས་ཚད་དང་། ཉིན་མཚན་རིང་ཐུང་གི་ཚད་དང་དུས་སྦྱོར་སོ་སོའི་དེ་གི་གྲངས་ཀྱི་དེ་གི་འཆར་ཚད་མི་འདྲ་བ་དེ་སོགས་དེ་གི་བསྟུན་ནས་བཤད་དགོས་ན་ནི་དེ་གི་ལི་ཡུལ་ཟེར་རྒྱུ་དེ་དེ་གི་དེ་འདི་བར་ཡུལ་གི་དེ་གི་ཕྱོགས་ཟིག་ག་དེ་གི་ལི་ཡུལ་ཟེར་ཁྱོང་མྱིང་བཏགས་དགོས་ས། ད་དེ་འདི་ཕལ་ཆེར་དེ་གི་དེ་དེ་གླང་རི་ལུང་བསྟན་གི་དེ་གི་རི་ཡོད་ཚད་དེ་བཞི་ཡ་མི་དེ་ན་དེ་གི་འཕགས་པ་ག་རེ་ཆུ་སྒོ་ར་གི་གཙུག་ལག་ཁང་ཟེར་རྒྱུ་ཟིག་ག་ཡོད་ཟིག་ར། དེ་ཚོ་ཐམས་ཅད་པོ་དེ་གི་ཕྱིས་སུ་དེ་དགེ་འདུན་ཆོས་འཕེལ་གི་དེ་གི་རྒྱའི་བཙུན་པའི་ལམ་ཡིག་ལ་སོགས་པ་འདི་ཚོ་བལྟས་ཡོང་དུས་དེ་གི་དེ་ལི་ཡུལ་ན་ཧུ་ན་ལྕང་ར་སྨུག་པོ་ཅན་པོ་ཤིན་ཅང་གི་ས་ཆ་ན་ཡོད་གི་ཟིག་བཤད་དེ་ངོ་མ་བོ་དེ་ཡིན་ཚ་གི། ད་ནི་ཡིན་ནའང་དེ་གི་དེའི་མྱིང་གི་ས་ར་ཟླའི་གྲངས་ཡིག་ཁྱེར་འོང་དེ་གི་དེར་གི་བཏགས་དགོས་ས་གི། ཨ་ལེ་མྱིང་གི་ཟླའི་གྲངས་ཡིག་དེར་གི་བཏགས་རྒྱུ་མེད་ཨ་ཟེར་ན་དེ་ཡོད་ཚ་གི། ངས་ཁྱེད་རྣམ་པ་ཡོད་ནོ་དེ་གི་དཔེར་ན་ཞིག་གི་མགོ་མཚུངས་ཟིག་བཤད་དེ་གི་ཆི་ཟིག་རེད་ཟེར་དུས་དེ་དུས་འཁོར་གི་ནང་ན་ཡུལ་དྲུག་པོ་རིམ་པ་བཞིན་དུ་བཤད་དུས་དེ་དེ་གི་འཕགས་ཡུལ་ཟེར་བོད་ཟེར། དེ་ནས་དེ་གི་དེ་ལི་ཡུལ་ཟེར། དེ་ནས་རིམ་པ་བཞིན་དུ་དེ་གི་འདི་ཟེར་བཞག་ད་དེ་གི་འདི་ལི་ཡུལ་ཟེར། དེ་རྒྱ་ནག་ཟེར། དེ་ནས་དེ་གི་ཤམ་བྷ་ལ་ཟེར་བཞག་དེ་འདི་དེ་གི་འདི་ལི་ཡུལ་གི་བྱང་ཕྱོགས་ན་དེ་གི་རྒྱ་ནག་ཡོད་པར་བཤད་གོ་རེད། དེ་འདི་གི་ཅིག་ཤིན་ཅང་གི་དེ་གི་བྱང་ཕྱོགས་ན་རྒྱ་ནག་དེ་གི་ཡོད་ནི་མ་རེད་ན། ཡོད་ནི་མ་རེད། ད་ནི་དེ་དེར་གི་བཤད་དོ་རེད། དེ་དེ་གི་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པའི་དེ་གི་འགྲེལ་ཡོང་དུས་དེ་འོ་ཕལ་ཆེར་དེ་གི་འདི་ཡུལ་དྲུག་པོ་ཡུལ་ཆེན་པོ་དེ་སོགས་གི་ད་འདི་འཛམ་བུ་གླིང་གི་སྟེང་གི་ཡུལ་ཆེན་པོ་རྒྱལ་ཁབ་ཆེན་པོ་དེ་སོགས་གི་མྱིང་གི་དེ་བཏགས་ཀྱི་དེ་ཡོང་ནི་རེད་ཟེར། དེ་ས་ཆ་ཆ་ར་རིམ་པ་བཞིན་དུ་གཅིག་བྱས་ན་དེར་གི་ཟེར་གོ་གི། གཅིག་བྱས་ན་དེ་གི་རྒྱ་ནག་ཡུལ་ཧ་ཅང་ཆེ་བའི་ལི་ཡུལ་གྱི་བྱང་ཕྱོགས་ན་ཡོད་ན་སྲིད་ནི་རེད་ཟེར་རེད། དེ་དེ་རེད་རེད། དེ་ཆ་རོགས་ཟེར་ན་དཔེར་ན་ཡུལ་དྲུག་པོ་ད་ར་འཕྲེད་ཐིག་གི་སྟེང་ང་ར་བརྩི་གོ་ནི། སའི་གོ་ལའི་ཕྱེད་བྱང་མའི་འཕྲེད་ཐིག་གི་སྟེང་ན་བརྩི་གོ་དེ་ལི་ཡུལ་ཟེར་ས་བོ་ད་ལི་ཡུལ་ཤིན་ཅང་ཡིན་གྱི་དབང་དུ་བྱས་བཞག་ན་ཟེར་འགྲོ། ལི་ཡུལ་དེ་ཤིན་ཅང་ཡིན་གྱི་དབང་དུ་བྱས་བཞག་བཞག་ནས་ན། དེ་ནས་ཤིན་ཅང་གི་ཧ་ར་ཕར་ལོགས་བ་བུད་སོང་དུས་དེ་དེའི་ཧ་ར་འཕྲེད་ཐིག་གི་སྟེང་གི་ར་སོང་ན་ཧུ་ན་རྒྱ་ནག་གི་དེ་གི་དེའི་བྱང་རྒྱུད་གི་དེ་གི་ཞིང་ཆེན་ག་རེ་ཧེ་ལུང་ཅང་རེད། དེའི་ས་ཆ་དེ་ས་ར་འཕྲེད་ས་ར་ཐོན་ནས་ཀྱང་དེའི་ལི་ཡུལ་གི་བྱང་ཕྱོགས་བ་སོང་དེ་དོ། མཁས་གྲུབ་དགེ་ལེགས་དཔལ་བཟང་གི་དེར་གི་རིགས་ཁ་བཀོད་དོ་དེ་དེ། དེའི་ཕྱིར་ན་དེ་གི་ཡུལ་ཆེན་པོ་དེའི་དེ་གི་ཆ་ཤས་ཟིག་དེའི་བྱང་ཕྱོགས་བ་ཡོང་ནོ་དེ་མོ་གི་རྒྱུ་མཚན་གི་བཀོད་ཆགས་རེད་དེ་དེ་དེར་གི་བཤད་དེ། ད་དེ་འདི་དེ་གི་ད་དེ་གཅིག་རེད། ད་ནི་ད་དེ་མིན་ན་དེ་གི་དེའི་གལ་ཏེ་དེར་གི་ཅང་མ་བཤད་ན་དེ་གི་ལི་ཡུལ་གི་བྱང་ཕྱོགས་ན་རྒྱ་ནག་མེད་གི། ད་རྒྱ་ནག་གི་མྱིང་གི་གྲངས་ཡིག་བཤད་དོ་ག་མྱིང་གི་བྲིས། དེ་འདི་དེ་གི་འདི་ལི་ཡུལ་ཟེར་རྒྱུ་དེ་དེ་གི་དེ་བར་ཡུལ་ན་ཡོད་ནི་མ་རེད། ད་ནི་དེ་ལི་ཡུལ་གི་མྱིང་གི་བྲིས་དེ་ད་བར་ཡུལ་ན་ཡང་ལི་ཡུལ་ཡོད་པར་དེ་གི་བཤད་ཆོག་རེད་ཟེར། ད་དེ་དེ་གི་ཨ་ར་མྱིང་མི་འཁྲུག་པའི་ཆེད་དུ་དེར་གི་བརྡ་བཏགས་ནི་རེད། དེ་ཡུལ་དངོས་ཡིན་དགོས་པའི་ངེས་པ་ཡོད་ནི་མ་རེད་ཟེར་གོ། གལ་ཏེ་ཡིན་ན་དེ་འདི་དེ་གི་དེ་བོད་ཡུལ་ཟེར་ས་དེ་དེ་གི་ད་འདི་དེ་མི་འདི་ཆི་ཟེར་རྒྱུ་རེད། བོད་ཡུལ་དེ། ད་མ་ཧ་ན་བུད་རྒྱུ་གོ་ནི་མིན། དེ་འདི་དེ་གི་ད་ལྟ་ལི་ཡུལ་བར་བོ་ཡིན་ཙི་གི་དེ་གི་དུས་འཁོར་གི་འགྲེལ་ཆེན་དྲི་མེད་འོད་གི་ནང་ན་བོད་གི་འཕྲོ་ན་གཟོད་ལི་ཡུལ་བཞག་ནི། དེ་འདི་ལི་ཡུལ་བར་བོ་ཡིན་ཅག་དུས་དེ་འདི་བོད་ཡུལ་དེ་གི་བོད་ཡུལ་མ་ཡིན་པར་ཐལ་འགྱོ་བ་ད་ནི། ཡིན་ནའང་དེ་གི་དེ་ཅང་ཟིག་ཅིག་དོགས་སློང་ཡེ་གོ་མ་ར། དེ་འདི་དེ་ཡང་དེ་གི་དེ་དོགས་སློང་བྱེད་དགོས་པ་དེ་གཅིག་དེ་དེ་རེད། ད་ནི་དེ་སྐྱོན་ནི་མ་རེད་ཟེར་གི། འོ་དེ་དེ་ཟེར་ན་ཐང་རོ། ང་སྐོར་གི་དེ་ཟེར་ན་ཐང་རེད། དེ་ཟེར་ན་ཅིག་ཟེར་གོ་ཟེར་ན་འོ་དེ་མི་སྐྱོན་གི། དེ་གི་ཆུ་བོ་གངྒཱ་ཚུན་ཆོད་དེ་བོད་གི་ས་ཆ་ཡིན་ནི་རེད་མོ། དེ་སྔོན་ཆད་ཁྲི་སྲོང་ལྡེ་བཙན་གི་སྐབས་གི་ནི་དེ་བོ་བླངས་ནི། དེའི་དེ་གི་གོམས་ཆ་འདྲ་བོ་ཟེར་གོ་ཡ། དེའི་བག་ཆགས་འདྲ་བོ་གོམས་སོང་བོ་ནི་དགེ་འདུན་ཆོས་འཕེལ་གི་དེ་གསུངས་བ་ག་དེ་གི་ཕྱིས་སུ་དེ་གི་དེ་འདི་ཆག་ལོ་ཙཱ་བ་དེ་གི་དེ་རྒྱ་གར་ར་བྱོན་པའི་སྐབས་ན་ཁོང་གི་ལམ་ཡིག་བྲིས་ཁྱེར་འོང་དུས་ཆུ་བོ་གངྒཱ་བརྒལ་ནས་ཕྱི་ཉིན་ནས་རྒྱ་གར་དུ་སླེབས་དུས་ཀྱང་ཆུ་བོ་གངྒཱ་མ་བརྒལ་གི་བར་རྒྱ་གར་ར་སླེབས་དུས་ཡོད་མ་རེད་ཟེར། དེ་འདི་ཕྱིར་ན་རྒྱ་གར་ཟེར་རྒྱུ་ཆུ་བོ་གངྒཱ་མ་བརྒལ་གོང་གི་ནི་དེ་གི་འདི་ན་ཡོད་ཆེ་གི་དེ་གི་དཔེར་ན་གྲོང་ཁྱེར་མང་ཟིག་དེ་གི་ད་འདི་དེ་གི་ཆུ་བོ་གངྒཱའི་བྱང་རྒྱུད་ན་བྱང་ཕྱོགས་ན་ཡོད་ནི་རེད། ད་ནི་དེ་གི་ད་ཆག་ལོའི་ལམ་ཡིག་གི་ནང་ན་ནམ་ཆུ་བོ་གངྒཱ་བརྒལ་བཞག་ན་དེ་ནས་དེ་གི་རྒྱ་གར་དུ་སླེབས་ཟེར་གྱི། ཕྱིས་སུ་ཡང་དེ་མོ་དེ་གི་དེ་ཕྱིས་དེ་གི་དེ་མོ་དེ་གི་བྱ་བཀོད་རེད། རབ་བྱུང་དེ་གི་བཞི་བའི་སྐབས། རབ་བྱུང་བཞི་བའི་ནང་རེད། དེ་གི་དེའི་སྐབས་སུ་དེ་གི་བྱ་བཀོད་ནི་རེད་ཟེར་དུས་ནི། དེ་འདི་བོད་ཟེར་རྒྱུ་དེ་དེའི་སྐབས་ན་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་འཕགས་པ་བོད་ལ་ཟེར་ར། དེའི་སྐབས་ན་དེའི་བོད་ཟེར་རྒྱུ་དེ་ཕལ་ཆེར་དེ་གི་ཡ་ར་གི་ཆེ་གི་འདི་བྱང་རྒྱུད་ཀྱི་བོད་ད་དེ་གི་ཟེར་ནི་ཚ་མེད་གི། ད་དེ་འདི་དེ་གི་དེའི་སྐབས་ན་བོད་ཀྱི་དེ་གི་ཤུགས་རྐྱེན་འདྲ་བོ་ཐེབས་འདུག་མིན། དེ་དེ་གི་འགྲེལ་ཆེན་དྲི་མེད་འོད་གཏམ་བཅུ་ར། དེ་གཏམ་བཅུ་གི་ནང་ན་དེ་གི་དེ་གི་བྱ་བཀོད་དེ་རེད། ད་རྩ་རྒྱུད་ཀྱི་ནང་འདྲ་དེ་ཆ་ག་ན་དེ་འཕགས་པ་བོད་ལ་སོགས་པ་ཟེར་རྒྱུ་ཡོད་གོ་དེ། དེ་འདི་སངས་རྒྱས་ཀྱི་གསུང་དེ་གི་ནི་བོད་ཀྱི་མངའ་དབང་དེ་མེད་གི་རེད། དེ་འདི་དེ་ཆི་ཟིག་རོ་ཟེར་ནི་ན། ད་དེ་དེ་ཟེར་ལུགས་གཅིག་གོ་གི། ད་ཕྱིར་གི་དུས་འཁོར་དུ་དེ་གི་དུས་འཁོར་དར་ལུགས་དེ་དེ་གི་མང་བོ་བྱ་སྐྱོ་ཁྲི་ད་དེ་ཡ་ད་དེ་སྐབས་ཐོག་སུ་ཞོག་ཞོག་ཡ། དེ་འདི་དེ་གི་ལི་ཡུལ་གྱི་རྒྱལ་རབས་དང་བརྩིས་བཞག་དུས་དེ་ལི་ཡུལ་བརྩིས་བཞག་དུས་ད་འདི་སྐབས་ན་ཤིན་ཅང་ཆེན་པོ་དེ་ཕལ་ཆེར་གོ་དགོས་ས་ཡོད་རེད། ལི་ཡུལ་རྒྱབ་ཀྱི་གང་དང་ཟེར་དེ་ནི་ཤར་ལྷོ་ནུབ་གསུམ། དེ་མོ་གི་དེ་གི་དབང་ཆ་ཆུ་སོང་དུས་རྒྱ་མཚོ་ལ་ཐུག་པའི་བར་བརྩིས་དུས་ད་དེ་ནུབ་ཀ་ར་དེ་ཧུ་ན་འདི་ཧིན་དུ་གི་དེ་གི་རྒྱབ་གི་ནི་གི་ཆི་གི་དེང་སང་པ་ཀི་སི་ཐན་དང་ཨ་ཧྥུ་ག་ནི་སི་ཐན་གཉིས་བར་གྱི་འདི་དེའི་ས་ཆ་དེ་གི་ཡར་བར་གྱི་ན་རབ་ཟིག་རྒྱ་མཚོ་ཡར་ཡོང་བ་ག་དེ་ཧིན་དུ་རྒྱ་མཚོ་དེའི་རྒྱ་གར་གི་ནུབ་ཀྱི་ན་ས་ར་ཡོང་བ་ཀྱོ་དེ་ཡང་ས་ར་ཟིན་འོ་ནི་རེད། དེ་ཤར་ནུབ་ཆི་ག་ཐུག་རྒྱུ་ཡོད་ག་རྒྱ་མཚོ་གཅིག་དེ་དེར་ག་དེ་ནས་གཉིས་དེ་དེ་གི་ཤར་ཕྱོགས་ས་གི་བང་ག་ལི་དེ་གི་དེ་མཚོ་རྒྱུད་འདི་ན་ཆུ་བོ་གངྒཱ་ཧ་ར་འབབ་གོ་ཙ་འདྲ་བོ། འོ་ད་དེའི་དེ་གི་དེ་མཚོ་བོ་ལ་ཐུག་གི་བར་ཐམས་ཅད་པོ་དེ་གི་ཆོས་རྒྱལ་མྱ་ངན་མེད་གི་དབང་བསྒྱུར་བྱས་ཡོད་རེད། དེ་འདི་འདི་ཚོ་འགྲིག་ས་གི་དེ་གི་མཚོ་ལ་རྒྱ་མཚོ་ལ་ཐུག་པའི་བར་ཐུག་པའི་འཛམ་བུའི་གླིང་གི་ས་གཞི་དང་གླིང་ཕྲན་50་ཙམ་ལ་དབང་བསྒྱུར་བ། གླིང་ཕྲན་གྱི་དུས་ད་དེ་རྒྱ་མཚོའི་གླིང་ནས་ཡར་རི་མགོ་གཅིག་མགོ་གི་གདོང་ནས་ཆ་གླིང་ཕྲན་ཡིན་ནི་མིན། དེ་གི་དེ་གླིང་ཕྲན་འདི་འདྲ་མང་བོ་ཡོད་ས་གི་དེ་གི་གླིང་ཕྲན་50་ཙམ་དབང་བསྒྱུར་བར་གྱུར་ཏོ། དེའི་རྗེས་སུ་དགྲ་བཅོམ་པ་གྲགས་པས་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ལུང་བསྟན་པ་བཤད་དེ་ཟེར། ད་སངས་རྒྱས་ཀྱི་མདོ་གི་ནང་ན་ལུང་བསྟན་ནོ་དེ་འདིའི་དེ་གི་ཆོས་རྒྱལ་མྱ་ངན་མེད་དེ་སྙིང་རྗེ་པདྨ་དཀར་པོའི་ནང་ན་དེ་གི་ལུང་གི་བསྟན་ནི་ང་མྱ་ངན་ལས་འདས་ནས་ལོ་100་ན་དེ་གི་དེ་འཛམ་བུའི་གླིང་དུ་དེ་བཞིན་གཤེགས་པའི་རིང་བསྲེལ་གྱི་སྙིང་པོ་ཅན་གྱི་དེ་གི་ད་མཆོད་རྟེན་བྱེ་བ་ཟིག་བཞེངས་པར་འགྱུར་བའི་དེ་མོའི་རྒྱལ་པོ་འབྱུང་བ་ཟེར་ནི་འདྲ་འདྲ། དེ་ནས་མདོ་སྡེ་མཛངས་བླུན་གྱི་ནང་ན་ཡང་དེ་དེ་བཞིན་དུ་གསུངས། དེ་གི་གསུངས་པ་རེད། དེ་ནས་དེ་གི་ད་རུང་ག་རེ་ཆི་ཟེར་རོ། ད་རུང་མདོ་ཟིག་གི་ནང་ན་བཤད་དོ་རེད། མདོ་གསུམ་གི་ནང་ན་དེ་ཆོས་རྒྱལ་མྱ་ངན་མེད་དེ་ལུང་གི་ཟིན་ནོ་རེད། ད་དེ་བཤད་ཅག་རེད་ཟེར་རེད། གྲགས་པས་དེ་གི་ད་ཁྱོད་ལུང་གི་ཟིན་ནོ་གི་ཟེར། སངས་རྒྱས་ཀྱི་བཀའ་གི་ནང་ན་དེ་གི་ལུང་བསྟན་པ་བཤད་དེ་ཟེར། དེ་བཞིན་གཤེགས་པའི་རིང་བསྲེལ་གྱི་སྙིང་པོ་ཅན་དུ་གྱུར་པའི་མཆོད་རྟེན་གྱིས་ས་སྟེང་བརྒྱན་པར་གྱིས་ཤིག་ཅེས་བསྐུལ་བ་ལ་སངས་རྒྱས་ཀྱི་རིང་བསྲེལ་དགོས་པ་བྱུང་ནས། ད་རིང་བསྲེལ་དགོས་པ་རེད། དགོས་པ་བྱུང་ནས་རྒྱལ་པོ་མ་སྐྱེས་དགྲའི་གདུང་བཀུར་ཟེར། སྔོན་དེ་གི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་སྐབས་ན་སངས་རྒྱས་ཀྱི་སྐུ་གདུང་དེ་དེ་གི་ཡུལ་ཆེན་པོ་བརྒྱད་ཀྱི་དེ་གི་རྒྱལ་པོ་རྣམས་སྒོ་བསྐུར་ར་བཞག་སྐུ་གདུང་ཆ་བརྒྱད་མཛད་དོ་ནི་རེད་ཟེར་ཀྱང་མགོན་པོ་ཀླུ་སྒྲུབ་ཀྱིས་དེར་གྱི་དེ་གི་བསྟོད་དོ་ག་དེ་གི་སྐུ་གདུང་ཆ་བརྒྱད་མཛད་ལ་ཕྱག་འཚལ་བསྟོད་ཟེར་དེར་གྱི་བཤད་དོ། དེ་ཅན་པོ་རེད། དེ་རྒྱལ་པོ་མ་སྐྱེས་དགྲའི་དེ་གི་གདུང་བཀུར་གི་དེ་གི་བཀའ་ལ་དེ་རྒྱལ་པོའི་ཁབ་ན་ཡོད་དྲན་ནི། ད་དེ་དེ་གི་གོ་གི་ཟེར་དེ་གི་རྒྱལ་པོ་དེའི་སྐབས་ན་དེ་གི་རྒྱལ་པོ་རང་གི་མངའ་ཁོངས་ཡིན་གོ་དྲན། མྱ་ངན་མེད་ཁོང་གི་རྒྱལ་ཁོངས་ཟེར་རེད། མ་སྐྱེས་དགྲའི་གདུང་བཀུར་རྣམས་རྒྱལ་པོའི་ཁབ་ཀྱི་མཆོད་རྟེན་ཆེན་པོའི་ས་འོག་ཏུ་གཏེར་དུ་སྦས་ནས་ཡོད་པ་འདོན་པའི་ཕྱིར་རྒྱལ་པོ་དང་དགྲ་བཅོམ་པ་གྲགས་པ་སྐྱེ་བོའི་ཚོགས་དང་བཅས་ཏེ་དེར་བྱོན་ནས་ས་བྲིས་པ་ན། མི་འགྲངས་གསུམ་ཙམ་དང་མི་ལུས་གསུམ་འདྲ་འདྲ་ཟིག་བརྐོས་བཞག་སུ་སོང་བའི་འོག་ཏུ་ལྕགས་ཀྱི་འཁོར་ལོ་མེ་རབ་ཏུ་འབར་བ་དྲག་ཏུ་འཁོར་བའི་ལེན་པའི་གནས་མ་རྙེད་པའི་ཚེ། ཡུལ་གྱི་རྒན་མོ་ཞིག་གིས་ཐབས་བསྟན་ཏེ་ས་དེ་ཉིད་ནས་དཔག་ཚད་གསུམ་ཙམ་ནུབ་ཕྱོགས་སུ་ཕྱིན་པའི་རི་གྲོང་ཞིག་ན་ཆུ་འབབ་པ་ཞིག་ཡོད་པ། ཁ་བསྒྱུར་བས་འཁོར་ལོ་བསྐོར་བ་ཆད་ཅིང་མེ་ཞིའོ། སླར་ཡང་ས་བྲིས་པ་ན་ཟངས་ཀྱི་གླེགས་བུ་ལ་འདི་ནི་དེ་བཞིན་གཤེགས་པའི་རིང་བསྲེལ་མ་ག་དྷའི་བྲེ་བོ་ཆེན་པོ་གཅིག་ཡོད་དེ། མ་འོངས་པ་ན་རྒྱལ་པོ་དབུལ་བོ་ཞིག་གིས་འདོན་པར་འགྱུར་རོ་ཞེས་བྲིས་པ་མཐོང་བ་ན་མྱ་ངན་མེད་ཀྱི་ང་རྒྱལ་གྱི་དབང་གིས་འདོན་པར་བྱེད་པ་འདི་འདོན་ནོ་ཁོ་མ་ཡིན་ཟིག་ཟེར་ནི་རེད་དོ། མྱ་ངན་མེད་ཀྱི་ཆི་རོ་ཟེར་འདི་ནང་ན་རྒྱལ་པོ་དབུལ་བོ་ཟིག་བ་དེ་ཁོ་དེ་གི་དབུལ་བོ་མིན་བསམ་མོ། ད་དེ་གི་བྱེད་པ་དེ་བདག་མ་ཡིན་ཏེ། དབུལ་བོ་ཉིད་ཀྱིས་བྱེད་ན་གཞན་ཞིག་གོ་ཞེས་ཕྱིར་ཕྱོགས་ཏེ་འདུག་པ་ལས་སླར་ཡང་དགྲ་བཅོམ་པ་གྲགས་པས་བསྐུལ་ཏེ་མཐར་མི་འགྲེང་བདུན་ཙམ་དུ་ས་བྲིས་པ་ན། ལྕགས་ཀྱི་སྒྲོམ་ལ་སོགས་པ་སྒྲོམ་ཕྱི་ནང་རིམ་པ་བདུན་ཙམ་ཁ་ཕྱེ་བའི་དབུས་ནས། སྟོན་པའི་གདུང་སྔོན་མ་ག་དྷའི་བྲེ་བོ་ཆེན་པོ་གཅིག་ཡིན་པ་ཟེར། ད་སྔོན་མ་ག་དྷའི་བྲེ་གང་མི་ཡོད་ནི་མ་རེད། ད་དེའི་ཕྱིས་སུ་འཕེལ་སོང་རེད། ད་དེ་ཅི་སྐུ་གདུང་འབར་བའི་རྒྱུད་ཀྱི་ནང་ན་སྐུ་གདུང་འདི་དེ་གི་འཕེལ་རྒྱུ་ཡིན་ཚུལ་དེ་གི་བཤད། ད་གི་ན་དེ་གི་རང་འཕེལ་གདུང་ཟེར་རྒྱུ་དེ་དེ་གི་ད་དུས་བཟང་ད་ནི་འདི་མི་དེ་གི་ད་ཅིག་དེ་གི་སྐྱེ་བོ་ཁྱད་པར་ཅན་དེ་མི་བྱོན་དུས་ཡར་ལྡབ་ཡིས་འཕེལ་འོང་རྒྱུ་ཡོད་ཚུལ། དེ་ནས་ངོ་ཡར་གི་ཅིག་གི་སྔོན་ཆད་དེ་ཤིག་དང་སྲོ་མ་ཟེར་རྒྱུ་སྲོ་མ་ཡོད། སྲོ་མ་ཆག་ཆག་ཡིས་དེ་གི་རང་སྤྲེལ་གི་ངོ་ས་ར་ཆག་ནི་ལྐོག་བཞག་དུས་ས་ར་ལྐོག་ལྷུང་ཡོང་རྒྱུ་ཡིན་རྒྱུ་དེ་མི་དེ་བཤད་ཡོད་དེ། དེ་གི་ད་དེ་མི་དེ་གི་སྐུ་གདུང་དེ་འཕེལ་ཡོང་རྒྱུ་ཡིན། ད་སྔོན་གི་དེ་གི་སངས་རྒྱས་གི་དེ་སྐུ་གདུང་དེ་ཚོ་འཕེལ་རེ་ནི་ད་མཁལ་དྲུག་གི་ཚད་ཟེར་དེ་དེ་གི་བྲེ་ཟིག་གི་ཀ་ལ་ཚད་དེ་གི་ཧ་དྲུག་འདྲ་འདྲ་ཡོད་གི། མཁལ་དྲུག་གི་ཚད་ཙམ་དུ་ཡོད་པ་དང་ཟེར། དེ་གི་སྒྲོམ་གྱི་གྲྭ་བཞི་ན་ཟེར་དེ་གྲྭ་བཞི་དེ་ཟུར་ཆེ་ག་ཟེར་དེ་དེ་གི་གྲྭ་བཞི་ན་ནོར་བུ་རིན་པོ་ཆེ་རང་འོད་རྒྱང་གྲགས་ཙམ་དུ་འཕྲོ་བ་རེ་རེ་མཆོད་པའི་དུ་མཆོད་ཀྱི་དེ་ཕྱོགས་ཆ་ག་ན་དེ་མིའི་མཆོད་པ་བཞག་གོ་ཟེར། རང་སྤྲེལ་གི་ཕྱོགས་ཆ་ག་ན་ནོར་བུ་ཡོ་བྱད་དུ་བཞག་པ་མཐོང་ནས། དེའི་ནོར་བུ་རེ་ལ་ཡང་རིན་ཐང་དུ་བྱས་ན་རྒྱལ་པོ་མྱ་ངན་མེད་ཀྱི་རྒྱལ་སྲིད་ཀྱི་ལོངས་སྤྱོད་ཐམས་ཅད་ཀྱིས་མི་དཔོག་པར། ནོར་བུ་གཅིག་གི་རིན་ཐང་དུ་རྒྱལ་པོ་མྱ་ངན་མེད་ཀྱི་དེ་གི་ད་རྒྱལ་པོའི་དེ་གི་ལོངས་སྤྱོད་ཡོངས་རྫོགས་ཤིག་གཞལ་བཞག་ན་མི་ཁུག་ནོ་གོ་ཡིན་ནི། ད་རྒྱལ་པོ་ང་རྒྱལ་ཆག་ཡིན་ངོ་མ་དབུལ་བོ་རེད་བསམ་མོ་ཚར་དུ་ཤེས་ནས་རྒྱལ་པོ་ང་རྒྱལ་ཆག་གོ་ཟེར། དེ་ལས་སྐུ་གདུང་རིན་པོ་ཆེ་བྲེ་བོ་ཆེན་པོ་གཅིག་བླངས་ཏེ། ད་ཐམ་མཁལ་དྲུག་གོ་དེ་འདྲ་དེ་ལྷག་མ་ཆ་སྐྱེར་བཞག་ཟིག་སླར་ཡང་སྔར་བཞིན་དུ་བཞུགས་སུ་གསོལ་ནས་རུས་ཏེ་ལྕགས་ཀྱི་འཁོར་ལོ་ཡང་བཀོད། ཆག་སང་ཡང་སྔོན་བཞིན་དུ་འབར་དུ་བཅུག་པས། སྔོན་བཞིན་མེ་འབར་བ་དང་འཁོར་བ་ན་ལྷ་ཀྱིས་སྟེང་གཡོགས་སོ་ཟེར། དེའི་འཕྲོ་དེ་ཨ་ར་སྟེང་ས་བཀབ་བཞག་དྲི་ཟེར། ད་འདི་གི་ཅིག་འདི་བསམ་ཡས་དེ་གི་དེ་བསམ་ཡས་མཆོད་རྟེན་བཞེངས་པའི་སྐབས་ན་གུ་རུ་རིན་པོ་ཆེ་དེ་རང་སྤྲེལ་གོ་ཅིག་གུ་རུ་རིན་པོ་ཆེ་ཡུལ་མ་ག་དྷ་ན་སྔོན་སངས་རྒྱས་ཀྱི་རང་སྤྲེལ་ཡོད་དྲི་ཟེར། དེ་ནས་ཁྲི་སྲོང་ལྡེ་བཙན་གྱི་རྟ་དམག་དེ་གི་དེ་ཡིན་ནི་མགུ་རྒྱུའི་ཕག་རི་ལ་དེ་གི་དམག་བྱས་པའི་སྐབས་ན་དམག་དེ་གི་རྟ་དམག་གི་དེ་གི་བུ་ཆུང་བྱེ་བ་ཟིག་ཚོགས་དྲི་ཟེར། ད་དེ་ཅན་པོ་དེ་ནས་དེ་གི་དམག་དེ་སོང་ཡིན་ནི་དེ་གི་ད་རྒྱལ་པོ་དེ་གི་མཐའ་འཁོབ་ཀྱི་རྒྱལ་པོའི་རྟ་དམག་རེད། དེ་གི་རྟ་དམག་འདི་འདྲ་ན། ད་གཞན་པ་ཆ་ག་དེ་ལས་ཀྱང་ལྷག་པོ་ཡོད་རྒྱུ་རེད་བསམ་ནི། བཙན་པོའི་དེ་གི་ལྷམ་མཁར་གྱི་ཡལ་ལ་དག་ཀྱང་ཁྱོད་ཀྱི་འབངས་སུ་ཆུད་ཅིག་རྒྱུ་དང་ལོངས་སྤྱོད་ཐམས་ཅད་གང་གིས་ཕྱི་དྲི་མ་ཟེར་ར་དེ་གི་བསྐྱར་དེར་གི་བྱས། དེ་ནས་རྒྱལ་པོ་དེའི་དམག་འཁོར་གྱིས་སོང་ནི་ད་ལྟ་སངས་རྒྱས་ཀྱི་རྟེན་དེ་ཚོ་མཇལ་རང་སྤྲེལ་དེ་གི་བླངས། དེ་ནས་དེའི་ཚེ་དེ་ལྕགས་ཀྱི་རྡོ་རིང་ཟིག་བཙུགས་གི་ས་མཚམས་དེ་གི་བྱས་ནས་འདི་རེད། ལྕགས་ཀྱི་རྡོ་རིང་བཙུགས་གི་ནི་དེ་སྲུང་མི་དེ་གི་བཞག་ནོ། ཕྱིས་སུ་དེའི་རིགས་རྒྱུད་འཕེལ་སོང་ནི་ཆ་ག་ཐ་ག་ར་ཞེས་པའི་དེ་གི་རིགས་རྒྱུད་དེ་ཡིན་ནི་རེད་ཟེར། དེ་གི་ནི་ཆེན་པོའི་དེ་གི་དེ་གཏམ་རྒྱུད་གསེར་ཐང་དང་དེབ་དཀར་གཉིས་ནང་ནས་དེ་བཤད་དོ་ནི་ཅང་པོ་ད་དེ་རེད་ཡ། དེ་ནས་རང་སྤྲེལ་བླངས་ཁྱེར་འོང་ནི་དེ་གི་བསམ་ཡས་གི་དེ་གི་མཆོད་རྟེན་དེ་གི་སྔོན་པོ་རེད། ད་དཀར་པོ་རོ། ད་དེ་གཅིག་གི་ནང་ན་དེ་གི་སངས་རྒྱས་གི་རང་སྤྲེལ་བྲེ་གང་ཡོད་ནི་རེད། འོ་དེ་ཅང་པོ་རེད། ད་དེ་ཧ་ར་ཕྱི་རག་གཡོག་ཡོད་ནི་རེད་ཟེར་རྒྱུ། ཕྱིས་སུ་དེ་གི་ད་ཁྲི་སྲོང་ལྡེ་བཙན་གི་སྐབས་ལ་ས་རག་བླངས་འོ་ཟེར། དེ་ནས་ཡུལ་ཐ་དད་དུ་སྐྱེ་བོ་རྣམས་ལ་ཡང་བཀའ་བསྒོས་ནས་ཟེར། ཕོ་ཉ་དང་། ཕོ་ཉ་དང་ལས་ཀྱི་གྲོགས་ཐམས་ཅད་གནོད་སྦྱིན་མཐུ་བོ་ཆེ་རྣམས་ཀྱིས་བྱས་ཏེ་གནས་ཆེན་པོ་བརྒྱད་ཀྱི་མཆོད་རྟེན་ཟེར། ད་དེ་བགེགས་གནས་ཀྱི་གནས་ཆེན་པོ་བརྒྱད་ཟེར་ཀྱང་དུར་ཁྲོད་ཆེན་པོ་བརྒྱད་ན་གནས་པའི་མཆོད་རྟེན་ད་ནི་ཡུལ་ཆེན་པོ་བརྒྱད་ཆ་ག་མི་འདྲ་གི་ད་དེར་གེ་དེར་བཤད་ཡོད་རེད། ད་འདི་གནས་ཆེན་པོ་བརྒྱད་ཀྱི་མཆོད་རྟེན་ལ་བསྟོད་པ་ཟེར་ཆ་གི་མགོན་པོ་ཀླུ་སྒྲུབ་ཀྱི་དེ་གི་མཆོད་རྟེན་ཆེན་པོ་ཡིན་ན་འདི་ཡུལ་ཆེན་པོ་ཆ་ག་ན་ཡོད་ཀྱི་ཆེན་པོ་དེ་རེད། ད་འདི་ཡང་དེ་ཡིན་གྱི་རོ། བགེགས་གནས་ཀྱི་དེ་གི་མཆོད་རྟེན་ཆེན་པོ་ཆ་ཡིན་ས་མེད་གི། གནས་ཆེན་པོ་བརྒྱད་ཀྱི་མཆོད་རྟེན་དང་རྡོ་རྗེ་གདན་གྱི་བར་སྐོར་གྱི་རེད། ད་རྡོ་རྗེ་གདན་ད་དེའི་སྐབས་ན་འཛོམས་མོ་ནི་མ་རེད་ན། རྡོ་རྗེ་གདན་འདི་དག་ས་རབ་བྱུང་ཟེར་བ་གི་དག་དུས་རབས་དག་དེ་བཞི་བ་ལྔ་བ་དེ་མི་ཟིག་གི་སྐབས་བཟོ་དག་ལས་རེད། འདི་ན་ད་རུང་ཅིག་ཕྱི་ལུགས་སྔོན་གྱི་དག་དེ་དུས་རབས་དག་ད་གཉིས་པ་གསུམ་པ་གི་སྐབས་བཤད་གོ་དེ། དེ་འདི་རྡོ་རྗེ་གདན་ད་ཡོད་དོན་མེད་གི། ད་ནི་འདི་ན་རྡོ་རྗེ་གདན་གྱི་བར་སྐོར་དང་། གཞན་ཡང་བྱང་ཕྱོགས་སུ་ལི་ཡུལ་ཚུན་ཆད་ཀྱི་འཛམ་བུའི་གླིང་གི་ཡུལ་ཐམས་ཅད་དུ་ཐུབ་པའི་རང་སྤྲུལ་གྱི་ད་ལྟ་ཆོས་རྒྱལ་མྱ་ངན་མེད་པའི་མཆོད་རྟེན་བྱེ་བ་བཞེངས་རེད་ཟེར་འདུག་ཅི་ཅང་པོ་རྒྱ་ནག་ཡང་མང་བོ་ཡོད་དེ། བོད་ཀྱི་ས་ཆ་ན་མང་བོ་ཡོད་ཟེར་ཀྱང་དེ་མིན་དེ་གི་ས་ཆ་ལ་ལ་ན་ཡོད་བ་མཆོད་རྟེན་ད་ལྟ་ཅང་པོ་རེད། རང་སྤྲུལ་གྱི་སྙིང་བོ་ཅན་གྱི་མཆོད་རྟེན་བཙུགས་པའི་ཉིན་མཚན་གཅིག་ལ་མཆོད་རྟེན་84000་གྲུབ་བོ་གསུངས་ཟེར། ད་དེའི་ཕྱོགས་སུ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྟོང་ཉིད་ངེས་པའི།